ང་ཚོ་ག་ལེ་ག་ལེ་འགོ་འཛུགས་ཀྱི་འདུག་ཅེས་འདྲི་གི་ན། འགོ་བཙུགས་འདུག་ཅེས་ཧ་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གང་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཁ་སང་ཚིག་རྐང་དང་པོ་གཉིས་དེ་ཕྱིན་ཚར་བ་རེད་བ། གང་ཞིག་སྲིད་ཞིའི་ཚོགས་ཡོངས་ཁྱོན་དུ་སྟོན་པ་བླ་ན་མེད། བདེ་བ་ཀུན་གྱི་འབྱུང་བ་མཚུངས། སྲིད་ཞིའི་རིམ་པ་དེ་ལ་འདུད། ཞེས་པ་དེ་རེད། འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ་རྟེན་ཅིང་འབྲེལ་བར་འབྱུང་བ་དང་། སྟོན་པས་ཨ་ནི་རྟེན་འབྲེལ་གསུངས་པའི་དགོས་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་རེད། རྟེན་འབྱུང་གི་དེ་གསུངས་དགོས་པའི་དགོས་པ་དེ། འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ་རྟེན་ཅིང་འབྲེལ་བར་འབྱུང་བ་དང་། གསུངས་དགོས་རྒྱུ་མཚན་དེ་གསུངས་རེད་བ། དེ་བྱེད་དུས་ད་ང་ཚོ་རོབ་ཅིག་སྐད་ཆ་བྱུང་། ད་མ་རིག་པ་ལབ་ཡ་དེ་དང་རྟེན་འབྲེལ་ལབ་ཡ་གཉིས་ད་ཚིག་ཁོ་རང་ལ་གསུངས་པ་ནང་བཞིན་བྱས་ནས་ཏག་ཏག་བྱས་མ་བསྡད། ཡང་ཁོ་ཐ་སྙད་ཀྱི་ཐོག་ལ་ཡང་ཏིག་ཅིག་ཕར་ཚུར་གཙང་མ་དེ་བཟོས་ན་དྲན་སོང་བ། གང་ཟེར་ན་མ་རིག་པ་ལབ་ཡ་དེ་ལ་ཡང་གྲུབ་མཐའ་སོ་སོའི་འདོད་ཚུལ་མི་འདྲ་བ་ཡོད་རེད་ལ། ཨ་ནི་ཡང་གཞུང་སོ་སོ་ནས་མ་རིག་པ་དེ་སེམས་བྱུང་ནང་བཞག་བཞག་པ་དེ་འདྲ་ཡོད་རེད་བ། བྱུང་ལ་རྟེན་འབྲེལ་དེ་ཡང་ད་ལྟ་ང་ཚོ་ཀུན་རྫོབ་དང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་ནང་ནས་བྱས་ན་རྟེན་འབྲེལ་ལབ་དེ་ཀུན་རྫོབ་བདེན་པའི་ཁོངས་སུ་གཏོགས་འགྲོ། དོན་དམ་བདེན་པའི་ཁོངས་སུ་གཏོགས་ཡོད་མ་རེད་བ། ང་ཚོ་འཁོར་བའི་རྩ་བ་བདག་འཛིན་ལ་གནོད་ལབ་དེ་དོན་དམ་བདེན་པའི་རྟོགས་པའི་བློ་དེ་གིས་གནོད་དགོས་པ་རེད། བྱས་ཙང་ད་ད་ལྟ་འདི་ནང་ལ་དོན་དམ་རྟོགས་པའི་བློ་དེ་མ་སོང་བ་བྱས། རྟེན་འབྲེལ་གྱི་སོང་ནས་རྟེན་འབྲེལ་གྱི་ཨ་ནི་དེ་ལྡོག་པ་ཅིག་རེད། འཁོར་བའི་རྩ་བ་མ་རིག་པ་དེ་ལྡོག་པ་ཅིག་རེད། ཡང་འདི་ལ་མ་རིག་པ་དེ་མ་རིག་པ་བདག་འཛིན་མ་སོང་བ་བྱས། སྤྱིར་བཏང་འཁོར་བའི་རྩ་བ། ཡོངས་གྲགས་ཀྱི་དུས་དང་བྱས་ན་འཁོར་བའི་རྩ་བ་དེ་བདེན་འཛིན་བདག་འཛིན་ལབ་དེ་རེད་བ། འཁོར་བའི་རྩ་བ་དེ་རེད་བ། ད་དེའི་རྩ་བ་བདག་འཛིན་དེ་དེའི་རྩ་བ་བདེན་འཛིན་དེ་མ་སོང་བ་དེ་དེའི་རྩ་བ་མ་རིག་པས་སོང་བ་དེ་དང་། ཨ་ནི་མ་གི་བ་དེ། གང་ཞིག་མཐོང་བས་དེ་ལྡོག་པ་སྟེ། གང་ཞིག་མཐོང་བས་དེ་ལྡོག་པ། ཨ་ནི་སྟོང་པ་ཉིད་ཀྱི་རྩ་བ་སོང་ལ། གང་ཞིག་མཐོང་བས་དེ་ལྡོག་པ་ཨ་ནི་རང་བཞིན་གྱིས་ནི་མེད་པར་སོང་། དེ་འདྲའི་བྲིས་ཆོག་གི་ཡོད་དེ། རྗེ་རིན་པོ་ཆེ་གིས། གང་ཞིག་མཐོང་བས་དེ་ལྡོག་པ་རང་བཞིན་གྱིས་ནི་མེད་པར་སོང་། སོང་བ་བྱས། གང་ཞིག་མཐོང་བས་དེ་ལྡོག་པ་རྟེན་ཅིང་འབྲེལ་བར་འབྱུང་སོང་། འོ་དེ་ཉིད་དེ་ལ་དགོས་པ་དམིགས་བསལ་ཞིག་ཡོད། མ་རིག་པ་ལ་ཚིག་བེད་སྤྱོད་བཏང་ཡ་རྟེན་འབྲེལ་ལ་དེ་ཚིག་དེ་ཉིད་བེད་སྤྱོད་བཏང་ཡ་ལ་ཡང་དགོས་པ་དམིགས་བསལ་ཞིག་ཡོད་གསུངས་ཡོད། དེ་བྱེད་དུས་སྔོན་ལ་ཡང་མ་རིག་པ་དེ། སྤྱིར་བཏང་ད་ང་ཚོ་ཁ་སང་སྔོན་མ་ནས་ཞུས་ཚར། མ་རིག་པ་སྤྱིར་བཏང་མ་རིག་པ་དེ་ལ་ཡང་གཉིས་ཡོད་རེད་ཟེར་བ། ལས་འབྲས་ལ་རྨོངས་པའི་མ་རིག་པ་གཅིག་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ། ལབ་ན། ཨ་ནི་ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་མ་ཤེས་པ། རྨོངས་པ་ལ་དེ་མ་ཤེས་པ། དེ་འདྲའི་གི་མ་མཐོང་བའི་ཆ་གཅིག་ལས་འབྲས་ཀྱི་འབྲེལ་བ། ལས་དང་འབྲས་བུའི་རྣམ་གཞག་གོ་མ་ཚོད་པ་གཅིག་ཧ་མ་གོ་བ་གཅིག་དང་། ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ལབ་དུས། ཨ་ནི་དེ་ཁོ་ན་ཉིད་ལབ་དུས་སྟོང་པ་ཉིད་དུ་བྱས། ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་དུ་བྱས། དེ་ལ་རྨོངས་པའི་མ་རིག་པ། དེ་གོ་མ་ཚོད་པའི་རྨོངས་པ་གཅིག་བྱས། རྨོངས་པ་མ་རིག་པ་གཉིས་བཞག་གི་ཡོད་རེད། ཡང་། གྲུབ་མཐའ་འོག་མ་དང་ཚང་མ་སྤྲེལ་བཏང་བ་ཡིན་ན་མ་རིག་པ་ལབ་ཡ་དེ་ལ་ཡ། རྨོངས་ཙམ་གྱི་མ་རིག་པ་གཅིག་ རྨོངས་ཙམ་ལབ་དུས་ཁོ་མ་ཤེས་པ་དང་མ་ཤེས་པའི་ཆ་གཅིག་པོ་གཅིག་དཔེར་ན་ཨིན་ཇི་ཤེས་ཀྱི་མེད་ལབ་ན་ད་འདི་རྨོངས་ཙམ་གྱི་མ་རིག་པ་རེད་བ། ཨིན་ཇི་ཤེས་ཀྱི་མེད་ལབ་ཡ་དེ་ལ་ཡ་ཁོ་རྨོངས་པའི་རྟགས་ཅིག་སྟོན་གྱི་འདུག་མ་གཏོགས་དེ་ལ་ཡ་ཅིག་ནོར་འཁྲུལ་དེ་ཞེ་དྲག་གང་ཡང་མི་འདུག་བ། ཁོ་རྨོངས་པ་ཙམ་ཅིག་རེད་བ། ཁོ་མ་ཤེས་པ་རེད། འདི་ཙམ་རེད། ད་མ་རིག་པ་གཞན་དག་ཅིག་ལ་ཡང་ག་རེ་གསུངས་ཡོད་རེད་ན་ཕྱིན་ཅི་ལོག་པའི་མ་རིག་པ་གསུངས་ཡོད་རེད། རྨོངས་ཙམ་གྱི་མ་རིག་པ་དང་ཕྱིན་ཅི་ལོག་པའི་མ་རིག་པ། ཕྱིན་ཅི་ལོག་པའི་མ་རིག་པ་ལབ་ཡ་དེ་ཁོ་གཅིག་ཤེས་ཤེས་ཀྱི་ཡོད་རེད། ཧ་གོ་གི་ཡོད་རེད་དེ་གོ་ལུགས་གོ་སྟངས་དེ་ཕྱི་ནང་ལོགས་ནས་གོ་བསྡད་ཡོད་རེད། གོ་ལུགས་གོ་སྟངས་དེ་ཡང་དག་པ་ཅིག་གོ་ཡོད་མ་རེད། འོ་དེ་ལ་ཕྱིན་ཅི་ལོག་གི་མ་རིག་པ་ཟེར་རེད་བ། བྱས་ཙང་དེ་ཚོ་འོག་མ་དེ་ཚོ་གི་མ་རིག་པ་ཡིན་ན་རྨོངས་ཙམ་གྱི་མ་རིག་པ་མ་གཏོགས་ཕྱིན་ཅི་ལོག་གི་བློ་དེ་མ་རིག་པ་རང་གསུང་གི་མེད་དྲ། ད་གྲུབ་མཐའ་གོང་མས་ད་དེ་གསུང་གི་ཡོད་རེད་བ། མ་རིག་པ། མ་རིག་པ་ལབ་ན་ཅི་ལ་ཚིག་ཁོ་རང་ངོ་ཐོག་ནས་བྱས་ན་མ་མཐོང་བ་མ་ཤེས་པ་ལབ་ཡོད་རེད་བ། མ་རིག་པ་ལབ་དུས་རིག་ལབ་དུས་མཐོང་བ་དང་ཤེས་པའི་དེ་རེད་བ། དེ་ན་མ་མཐོང་བ་མ་རིག་པ་མ་ཤེས་པ། འོ་བྱེད་དུས་ག་རེ་མ་ཤེས་པ་རེད་ལབ་དུས་ཨ་ནི། ད་མ་ཤེས་པ་དེ་མ་མཐོང་བ་དེ་ལ་ཡ་ཨ་ནི། སྤྱིར་བཏང་མ་ཤེས་པ་ཙམ་ཅིག་བྱས་ད་གིན་ནས་ཞུས་པའི་རྨོངས་ཙམ་ཅིག་བྱས། ཡང་དག་པར་མ་ཤེས་པ། ཇི་མ་ཇི་བཞིན་མ་ཤེས་པ། ཕྱིན་ཅི་མ་ལོག་པར་མ་ཤེས་པ། འོ་དེ་ཕྱིན་ཅི་མ་ལོག་པར་མ་ཤེས་པ་ལབ་ཡ་དེ་ཚིག་གཞན་དག་ཅིག་བེད་སྤྱོད་བཏང་ན་ཕྱིན་ཅི་ལོག་ཤེས་པ། ཤེས་ཏེ་ཤེས་ཏེ་ཡོད་དེ་ཕྱིན་ཅི་ལོག་ཤེས་ཏེ་ཡོད་དེ་ལ་ཡ། མ་རིག་པའི་ཚིག་བེད་སྤྱོད་བཏང་ཡོད་ན་ཕྱིན་ཅི་མ་ལོག་པར་མ་ཤེས་པ། འོ་ད་དེ་ཡང་དག་པར་མ་ཤེས་པ། འདི་སྐད་ཆ་ཞིག་འདུག་ཨ། བྱས་ཙང་མ་ཤེས་པ་ལབ་ཡ་དེ་ཅིག་མགོ་འཐོམས་ནས་བསྡད་པ་དང་ཅིག་མགོ་མ་ཚོས་པ་གཅིག་པུ་རེད་མི་འདུག་ཡ། ཁོ་ལོག་པ་ཅིག་ཤེས་ཀྱི་འདུག་ན་དེ་མ་ཤེས་པ་རེད་འདུག་ཁོ་ལོག་པ་ཅིག་འདི་རེད་བསམ་བསྡད་ན་དེ་མ་ཤེས་པ་རེད། གང་ཟེར་ན་དོན་ངོ་མ་ཇི་བཞིན་ཇི་མ་ཇི་བཞིན་དུ་མ་ཤེས་པ་རེད་བ། འོ་དེ་རེད། ད་སྤྱིར་བཏང་ད་གྲུབ་མཐའི་གི་འགྲོ་ལུགས་ཅིག་མདོར་ན་ཨ་ནི་དེ་ལ་རྨོངས་ཙམ་གྱི་མ་རིག་པ་མ་ཤེས་པ་ཙམ་གྱི་ཆ་གཅིག་དང་ཡང་ཕྱིན་ཅི་ལོག་ཤེས་བྱས་ཡང་དག་པར་མ་ཤེས་པའི་ཆ་གཅིག་གཉིས་དེ་བྱེད་པ། ད་ཕྱིན་ཅི་ལོག་ཤེས་པ་དེ་ལ་ཡང་གཉིས་འདུག་ཁོ་ལས་འབྲས་ཀྱི་རྣམ་གཞག་དེ་གི་དེ་གོ་བ་ནོར་ནས་ཤེས་ཀྱི་ཡིན་པ། ལས་འབྲས་ཀྱི་རྣམ་གཞག་དེ་ཡང་ན་མ་ཤེས་པ། འོ་དེ་གཅིག་བཤད། ཨ་ནི་དེ་ཁོ་ན་ཉིད་ལ་སྟོང་པ་ཉིད་ཀྱི་ཆོས་རྣམས་ཀྱི་གནས་ལུགས་དེ། འདི་ཇི་མ་ཇི་བཞིན་མ་ཤེས་པ། འདི་བདག་འཛིན་དེ་ག་རེ་བཞག་ལབ་ན་ང་ཚོས་བདེན་འཛིན་དང་བདག་འཛིན་གྱི་བདེན་པར་འཛིན་པ་དང་བདག་ཏུ་འཛིན་པའི་བློ་དེ་བཞག་འདུག་བདག་ཏུ་འཛིན་པ་དང་བདེན་པར་འཛིན་པའི་བློ་དེ་གིས་ག་རེ་ཤེས་ཡོད་མ་ལབ་ན། ཁོ་རང་གང་ཟག་གི་དངོས་ཡོད་གནས་ཚུལ་དང་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་དུ་མ་ཤེས་པ་ཡིན་ཙང་བདེན་པར་འཛིན་པ་རེད། གང་ཟག་གི་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་མ་ཤེས་པ་ཡིན་ཙང་བདག་ཏུ་འཛིན་པ་རེད། དེ་ལ་དེ་མ་རིག་པ། དེ་ལ་ཡང་མིང་བཏགས་ཡ་བྱས་ན་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ། འོ་དེ་གཉིས་འདུག་ཨ། ད་ལྟ་འདི་ནི་འདི་ནང་གསུངས་བསྡད་དེ། འོ་དེ་མ་ཤེས། འདི་གཙང་མ་བཟོ་དགོས་ཚིག་གཅིག་བྱས། ཨ་ནི་ཚིག་གི་ངོ་གདོང་གཙང་མ་བཟོ་དགོས་གཅིག་ལ་གཞན་དག་གཅིག་ལ་ཡང་། ཡང་ན་དེ་མ་རིག་པ་དེ་སེམས་བྱུང་། སེམས་དང་སེམས་བྱུང་གཉིས་ཀྱི་ནང་ནས་སེམས་བྱུང་51ནང་ལ་ཡོད་རེད། བྱས་ཙང་བདེན་འཛིན་ཡིན་ན་སེམས་བྱུང་ཡིན་དགོས་ཀྱི་ཡོད་མ་རེད། བདག་འཛིན་ཡིན་ན་སེམས་བྱུང་ཡིན་དགོས་ཀྱི་ཡོད་རེད། ད་དེ་ལ་ཡང་མ་རིག་པ་ལ་བདེན་འཛིན་ལ་ཚིག་གི་བེད་སྤྱོད་བཏང་ཡ་ཚབ་ལ་ཡང་། ཡིན་རྒྱུ་ད་བདེན་འཛིན་ལབ་དགོས་ཀྱི་ཡོད། ཡིན་གཅིག་མིན་གཅིག་གསུང་དགོས་ཀྱི་ཡོད་རེད། དེ་མ་སོང་བ་བྱས་དེའི་ཚབ་ཏུ་ཡང་མ་རིག་པ་གསུང་དགོས་ཡོད་རེད་ཟེར་ན། ཨ་ནི། ང་ཚོས་ད་ཚིག་ཨིན་ཇི་གི་སྐད་ལ་ཨེ་ཊེག་ལབ་ཀྱི་འདུག་ཚིག་གི་ཐོག་ནས་ཨེ་ཊེག་བྱེད་ཡ་བྱེད་པ། ང་ཤེས་ཀྱི་མི་འདུག་ལབ་ན་གནོད་པ་དེ་བྱེད་རོགས། བདེན་པར་འཛིན་པ་རེད་ལབ་ཡ་ཚིག་འདི་དང་ཁྱེད་རང་ཤེས་ཀྱི་མི་འདུག་ལབ་ཡ་གཉིས་ཚིག་གཉིས་བྱས་ན་ཤེས་ཀྱི་མི་འདུག་ལབ་ཡ་ཚིག་འདི་སེམས་ལ་གནོད་བྱེད་ཡ་རེད། བདེན་པར་འཛིན་པ་རེད་ལབ་ན་ཨ་ལ་དང་པོ་བདེན་པར་འཛིན་པ་ལ་ག་རེ་རེད་ལབ་ན་ཨ་ལས་དེ་གོ་ཐུབ་འདུག་བ། གལ་སྲིད་གོ་ཚུད་པ་ཡིན་ནའི་སེམས་ལ་དེ་ག་གནོད་ཡ་ཡོད་མ་རེད། བདེན་པར་འཛིན་པ་དེ་ག་ཤེས་ཡ་རེད། ད་མ་རིག་པ་རེད། མ་ཤེས་པ་རེད། ཁྱེད་རང་ཤེས་ཀྱི་མི་འདུག་ཁྱེད་རང་ནོར་འཁྲུལ་ཤེས་ཀྱི་འདུག་ལབ་པ་ཡིན་ན་གནོད་ཆེན་པོ་ཡོད་ར། འདི་ཕ་ཆུང་བ་ལ་ཡ། ཕ་ཆུང་བ་གི་སེམས་ལ་ཡ་དེ་འདྲའི་ཅིག་གི་སྣང་བ་ཤུགས་ཆེན་པོ་ཡོང་ཡ་དེ་འདྲའི་གི་དོན་དག་ལ་ཡ་མ་རིག་པ་ལ་ཚིག་འདི་བེད་སྤྱོད་བཏང་རེད་གསུངས་ཡོད་རེད། ཟེར་བདེན་འཛིན་ལ་ཡ་མ་རིག་པ་ལ་ཚིག་འདི་བེད་སྤྱོད་བཏང་ཡ་དེ་ ཡང་རྗེ་རིན་པོ་ཆེ་གིས་དེ་ཁོ་རང་གིས་རང་བཟོ་བྱས་ནས་བཟོས་བཞག་པ་དེ་འདྲའི་གང་ཡང་མ་རེད་བ། ད་ལྟ་འདི་ནང་ཡོད་པ་ཁ་སང་། འཇིག་རྟེན་མ་རིག་སྐྱོན་ཅན་གྱི་ཁ་སང་། རྩ་བ་ཤེས་རབ་ནང་། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་། འཇིག་རྟེན་མ་རིག་སྐྱོན་ཅན་དུ། གང་ཕྱིར་སངས་རྒྱས་རྣམས་གསུངས་པ། དེའི་ཕྱིར་ན་འཇིག་རྟེན་ནི། རྣམ་རྟོག་ཡེ་ཤེས་ཅིས་མི་སྐྱེ། མ་རིག་འགག་པར་གྱུར་པ་ན། རང་བཞིན་འགག་པར་འགྱུར་བ་དེ་རེད། བྱས་ཙང་། མ་རིག་པ་རྐྱེན། འཇིག་རྟེན་མ་རིག་པའི་རྐྱེན་ཅན། སྤྱིར་བཏང་ད་རིག་རྐྱེན་གཙོ་བོ་རྐྱེན་བྱས་ཏེ་བདེན་པར་འཛིན་པའི་རྐྱེན་བྱས་ནས་ཨ་ནི། འཇིག་རྟེན་ནང་ལ་ཡང་རྣམ་རྟོག་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་ཚིག་ནང་ལ་ཡང་འཇིག་རྟེན་བདེན་པར་འཛིན་པ་མ་སོང་འཇིག་རྟེན་མ་རིག་རྐྱེན་ཅན། འོ་དེ་མ་རིག་པའི་གཏི་མུག་བདེན་འཛིན་ལས་མ་རིག་པའི་ཚིག་ལབ་པ་དེ་འདུག་བ། ད་ལྟ་འདི་སྟོང་ཉིད་70་པ་ནང་ལ་ཡང་ཚིག་བརྗོད་ཡང་། རྒྱུ་དང་རྐྱེན་ལས་སྐྱེ་དངོས་རྣམས། ཡང་དག་པར་ནི་རྟོགས་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12་བྱུང་། ཟེར་ན་ཡན་ལག་དང་པོའི་མ་རིག་པ་དེ་ལ་ཡང་། བདེན་འཛིན་ལ་ཡང་། ཡན་ལག་དང་པོ་གཅིག་ལ་བདེན་པར་འཛིན་པ་རེད། ཡན་ལག་ཁ་ས་རྟེན་འབྲེལ་ཡན་ལག་12་བརྩི་ཡོང་དུས་དང་པོ་དེ་ལ་མ་རིག་པ་ལ་ནི་ཚིག་དེ་བེད་སྤྱོད་གཏང་གི་རེད་བ། ཡིན་དུས་དོན་དག་ལ་ཡང་ཁོའི་རྩ་བ་དེ་གཙོ་བོ་དེ་ལབ་ཡོད་རེད། དེ་བདེན་པར་འཛིན་པ་དེ་ཡང་དག་ཟེར་ལབ་ཡོད་རེད། དེ་ལ་ཡང་མ་རིག་པའི་ཚིག་གསུངས་པ་དེ་མང་པོ་ཡོད་རེད། ད་གཞུང་མང་པོ་ནང་ཡོད། རྗེ་རིན་པོ་ཆེ་རང་ཚིག་བྱས་པ་མ་རེད། ཨ་ནི་གཉིས་ནས་མ་རིག་པ་ལབ་ཡ་དེ་ཤེས་ཀྱི་མི་འདུག་ལབ་ཡ་ཚིག་དེ་ཨ་ནི་སེམས་ལ་ཡང་ཟུག་ཆེ་ལོས་ཁྱད་པར་ཡོད་ཙང་ཨ་ནི་དེ་གི་བེད་སྤྱོད་བཏང་རེད་གསུངས་ཡོད། དེའི་རྩ་བ་མ་རིག་རེད། ད་འདིའི་རྩ་བ་མ་རིག་པའི་གི་བྱས་ནས་འདིའི་རྩ་བ་ལ་ཡང་འདི་གི་འགོ་བཙུགས་ས་དེ་འཇིག་རྟེན་ཐམས་ཅད་ཀྱི་རྒུད་པ། ད་ཇི་སྙེད་པ་གྲངས་སྙེད་པ་ཚད་ལས་བརྒལ་བ་དེ་འདྲ་ལ་གོ་ར། ཇི་སྙེད་པ་ལ་དེ་ཚད་རང་གཞལ་དུ་མེད་པ། དེ་ལ་འཇིག་རྟེན་རྒུད་པ་འདི་གའི་དེ་གི་རྩ་བ་དེ་མ་རིག་པ་ལ་བྱུང་ལབ་ཡོད་ར། ད་འདི་བསམ་བློ་དེ་ག་འདྲ་བཏང་བ་རེད། འཇིག་རྟེན་རྒུད་པའི་རྩ་བ་དེ་མ་རིག་པ་ལ་བྱུང་སྟངས་དེ་བསམ་བློ་བཏང་སྟངས་དེ། རྟེན་འབྲེལ་ཡན་ལག་12་ཀྱི་ཐོག་ནས་བསམ་བློ་བཏང་སྟངས་ཡོད་རེད། བདེན་པ་བཞིའི་ཐོག་ནས་བསམ་བློ་བཏང་ཡོད་རེད། རེད་བ། བདེན་པ་བཞི། རྟེན་འབྲེལ་ཡན་ལག་12་དང་བདེན་པ་བཞིའི་ཐོག་ནས་བསམ་བློ་བཏང་ཡོད་རེད། ཨ་ནི་འགོ་བཙུགས་སྟངས་འདྲ་པོ་དེ། མ་རིག་པའི་རྐྱེན་བྱས་ནས་ང་རང་ཚོ་ལ་ཡ་འཇིག་རྟེན་གྱི་རྒུད་པ་ཐམས་ཅད་ཡོང་ཡ་དེ། ཡོང་ལུགས་ཡོང་སྟངས་དེ་ག་འདྲས་ཡོང་གི་ཡོད་རེད་བ། མ་རིག་པའི་རྐྱེན་བྱས་ནས་ང་རང་ཚོ་ལ་ནད་ན་ཚ་དང་སྡུག་བསྔལ་མང་པོ་དེ་འདྲས་ག་ཅི་ཡོང་གི་ཡོད་རེད། ད་ག་ང་རང་ཚོ་ད་ལྟ་ལ་ཡ་བཀྲ་མ་ཤིས་པ་དང་ནད་ན་ཚ་ཚང་མ་རྐྱེན་རྩ་ཡོང་ས་དེ་མ་རིག་པ་ནས་ཡོང་རེད་གསུངས་ཡོད་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། བྱས་ཙང་འདི་ཡོང་སྟངས་དེ་འགོ་བཙུགས་སྟངས་དེ་ག་འདྲས་བཙུགས་ཀྱི་འདུག་ལབ་ན་དེ། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་ཡ་འདི་འདྲས་གསུངས་ཡོད་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། རེད་བ། དེ་ནས་བདག་གི་འདི་ཞེས་དངོས་ལ་ཆགས་ཏེ། དེ་ཡིན་ཙང་ཟོ་ཆུན་འཆིང་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་འབྱུང་བ་དེ་ལ་དེ། ཟོ་ཆུན་འཆིང་ལྟར། འདི་ཚུལ་ཡིན་ཏེ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ལབ་དེ་འགོ་ཚུགས་ཡོང་དུས་འགོ་བཙུགས་ས་དེ་དཔེར་ན་ཁོང་ཁྲོ་ཞིག་ཟ་བ་ཡིན་ནའི་རེད། དཔེར་ན་བཀྲ་མ་ཤིས་པ་ག་འདྲ་ཞིག་བྱུང་བ་ཡིན་ནའི་འགོ་བཙུགས་ས་དང་པོ་དེ་ང་ལབ་ཡག་གི་བསམ་བློ་དེ་ནས་བདག་ལ་ཡང་ལྷག་པར་དུ་ཞེན་པ། གང་ཟག་ལ་དམིགས་ནས་བདག་ཏུ་འཛིན་པ་ཞེན་པ། གང་ཟག་ལ་དམིགས་ནས་ང་ཞེས་པའི་གང་ཟག་དེ་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པར་འཛིན་པ། ཡང་ན་བདག་ཏུ་འཛིན་པ་ཞེན་པ། ཡང་ན་བདེན་པར་ཞེན་པ། འོ་འདི་ཞེན་གྱི་རེད་ཟེར། དང་པོ་ང་ལ་ནི་བདེན་ཞེན་ཤུགས་ཆེན་པོ་བྱུང་གི་རེད། ཨ་ནི་ང་ལ་བདེན་ཞེན་ཤུགས་ཆེན་པོ་ཡོད་ཙང་རྩ་བ་དེ་བྱས་ནས་ཨ་ནི་བདག་གི་འདི་ཞེས་དངོས་ལ་ཆགས་ཀྱི་རེད། བདག་གི་འདི་ལ་དེ་ངའི་ཨ་ནི་ཕུང་པོ། ངའི་ཁང་པ། ངའི་ཨ་ནི་སྤུན་མཆེད་ལབ་ཡ་ཡོད་རེད། ད་བདག་གི་འདི་ལབ་དུས་ཏུས་ལབ་ཡོད་རེད། ད་ང་ཡི་བ་བསྟན་གྱི་ཡོད་རེད་བ། བྱས་ཙང་ང་རང་ལ་ཡང་འཛིན་པ་ཤུགས་ཆེན་པོ་ཡོད་དུས། ང་ལ་ཡང་གང་ཟག་དེ་ལ་འཛིན་པ་ཤུགས་ཆེན་པོ་ཡོད་པ། བདེན་ཞེན་ཤུགས་ཆེན་པོ་ཡོད་ཙང་། དེའི་སྟོབས་ཀྱིས་ངའི་ཨ་ནི་ཁང་པ་ལབ་དུས་རང་བཞིན་གྱིས་འདི་མཉམ་དུ་ཆགས་པ་སླེབས་ཡོང་ཅིག་རེད་བ། ཨ་ནི་དེ་ལ་དགྲ་མ་བྱས་པ་བྱས་ན་རང་བཞིན་གྱིས་འདི་མཉམ་དུ་ཨ་ནི་ཞེ་སྡང་སླེབས་ཡོང་ཅིག་དེ་བདག་གི་གཉེན་ལབ་དུས་ཨ་ནི་སེམས་ཉེ་པོ་ཆགས་འགྲོ་ཡ་ཅིག་དང་། འདི་སེམས་ཉེ་པོ་ཆགས་དུས་ཆགས་ཞེན་རེད་བ། བྱས་ཙང་འདི་གསུངས་ཏེ། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ང་འཛིན་ཤུགས་ཆེན་པོ་ཡོད་ཙང་དེའི་སྟོབས་ཀྱིས་ཨ་ནི་ང་དང་འབྲེལ་བ་ཡོད་པའི་གི་ཨ་ནི་ག་རེ་ཡིན་ནའི་ཨ་ནི་དེ་ལ་ཡང་ཆགས་སྡང་རྨོངས་གསུམ་སྐྱེ་རེད་གསུངས། རེད་བ། ང་དང་འབྲེལ་བ་ཡོད་པ་དཔེར་ན་དང་པོ་དེ་སོ་སོའི་ཕུང་པོ་དེ་དང་སོ་སོའི་གཟུགས་པོ་དེ། ཕུང་པོ་ལྔ་བཞག་ནས་རེད་བ། སོ་སོའི་ཕུང་པོ་ལྔ་དེ་ ཅིག་ང་ཚོར་བ་སྐྱིད་པོ་བྱུང་། ངའི་ཚོར་བ་དེ་རེད་བ། ངའི་ཨ་ནི་གཟུགས་ཕུང་འདི་ཡག་པོ་ཞིག་འདུག་བྱས་ཙང་ངའི་གཟུགས་ཕུང་ལ་གནོད་པ་བསྐྱལ་ན་ཨ་ནི་འདི་དང་མཉམ་དུ་ཁོང་ཁྲོ་དྲན་ཡོང་གི། ངའི་གཟུགས་ཕུང་འདི་ལ་ཡག་པོ་ཞིག་ཡོང་ན་འདི་དང་མཉམ་དུ་ཆགས་པ་དྲན་ཡོང་གི། བྱས་ཙང་ཆགས་པ་དང་ཁོང་ཁྲོ་དེ་ག་དེ་ཉིན་མོ་དེ་ག་དེ་ཡར་དྲན་ཆོག་ཆོག་ཡོང་ཡ་དེ་ཤུགས་རྒྱབ་ས་གཙོ་བོ་དེ་ང་ལ་འཛིན་པ་ཤུགས་ཆེན་པོ་ཡོང་ཡ་དེ་རེད་གསུངས་ཡོད་ད། དང་པོ་དེ་ཞེས་ང་ལ་ཆགས་སྐྱེ་བ་སུ། དང་པོ་དེ་ཞེས་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་སྐྱེ་བ་གསུངས། ད་འདི་བྱེད་དུས་ག་རེ་ཡོང་གི་རེད། ཨ་ནི་གཟུགས་ཅན་བཞིན་དུ་རང་དབང་མེད་པ་ཡི་འགྲོ་ལ་སོ་སོར་རང་དབང་མེད་པ་ཆགས་འགྲོ་གི་རེད། ཆགས་པ་ཤུགས་ཆེན་པོ་ཡོང་སོང་ན་དེའི་རྐྱེན་པས་རང་དབང་མེད་པ་ཆགས་ཅིག་ཨ་ནི་ཁོང་ཁྲོ་ཤུགས་ཆེན་པོ་ཡོད་ན་དེའི་རྐྱེན་པས་རང་དབང་མེད་པ་ཆགས་ཅིག་ད་ལྟ་དེའི་མཚུངས་པའི་ཉིན་མོ་ག་འདྲ་བྱས་ནས་ཁོ་ཤུགས་ཆེན་པོ་སྐྱེས་སོང་ན་སོ་སོ་རང་དབང་མེད་པ་ཆགས་ཀྱི་ཡོད་རེད། ད་རང་དབང་མེད་པ་ཆགས་ཡ་གི་རྐྱེན་རྩ་གཙོ་བོ་དེ་ང་ཞེས་པའི་ངར་འཛིན་ཤུགས་ཆེན་པོ་ཡིན་པ་སྟོན་བྱུང་བ་རེད། ཨ་ནི་གཞན་དག་རང་དབང་མེད་པ་ཆགས་སྟངས་ཅིག་ག་རེ་ལབ་ན་གཟུགས་ཅན་ཆེན་དང་། གཟུགས་ཅན་གྱི་སྒྱུ་མ་ལ་ཡང་དུ་བ་ང་ཚོས་དཔེ་འདི་བཞག་ཡོད་རེད། ང་ཚོ་ཆུ་ཁོལ། བོད་ལ་ཆུ་ཁོལ་ཡོད་ཟེར་འདུག་མ་གཞི་ད་མ་གཞི་མང་ཆེ་མཁྱེན་གྱི་ཡོད་རེད། ཆུ་ཁོལ། ཆུ་གི་འདུག་སེ་རྒྱ་དང་དེ་ཁོལ་བྱས་ནས་རྩམ་པ་འཐག་བསྡད་ཡོད་ཅིག་ད་དེ་སྐོར་ར་བརྒྱབ་ནས་བརྒྱབ་བསྡད་ཡ་རེད་མ་གཏོགས། དེ་ནས་སྐོར་ར་བརྒྱབ་ནས་དེ་གཞན་དག་ཞིག་ས་ཆ་ཅིག་སླེབས་དང་དེ་ནས་ཕར་མཐར་ཕྱིན་ལ་ཡ་དང་དེ་ནས་རྒྱ་མཚོ་ཕར་ཁར་སླེབས་དེ་འདྲའི་སྐད་ཆ་ཡོད་མ་རེད། ད་ས་ཆ་ད་ག་རང་ལ་སྐོར་ར་བརྒྱབ་བསྡད་ཡོད་དོ། འདི་ནང་བཞིན་བྱས་ནས། ང་རང་ཚོ་ལ་ཡང་ངར་འཛིན་ཤུགས་ཆེན་པོ་ཡོད་པ་དང་ངར་འཛིན་འདིའི་རྐྱེན་པས་ཀྱི་ཨ་ནི་ང་དང་འབྲེལ་བ་ཡོད་པ་གང་ལ་ཡང་ཆགས་སྡང་རྨོངས་གསུམ་སྐྱེ་བ་ཤུགས་ཆེན་པོ་ཡོད་ན། ག་ཚོད་ཡོད་པ་དེ་སྲིད་དུ་ང་རང་ཚོ་འཁོར་བ་འདིའི་ནང་ལོགས་ལ་ད་ག་རང་ལ་སྐོར་ར་རྒྱབ་ཐུབ་ཀྱི་རེད་མ་གཏོགས། ཨ་ནི་འདི་ནས་ཕར་འགྲོ་ལ་ཡ་དེ་ཡོད་མ་རེད། གཟུགས་ཅན་བཞིན་དུ་རང་དབང་མེད་པ་ཡིན། དེ་ཡང་དེ་སྒྱུ་མ་དེ་ག་ས་དེ་ཆུ་ཁོལ་དེ་ཆུ་གི་ཤུགས་རྒྱབ་ཡོང་དུས་སྐོར་ར་གི་སྐོར་ར་འཁོར་ཡ་ལ་རང་དབང་མེད་པ་ཅིག་སྐོར་ར་འཁོར་འགྲོ་དགོས་ར། སོ་སོ་སྐོར་ར་དེ་སྐོར་ར་མ་འཁོར་བ་བསམ་ཡ་དེ་འདྲ་གང་ཡང་མ་རེད། ཁོ་བི་རྒྱ་དང་ཡོང་དགོས་པ། ཨོ་ད་དེ་ནི་ཤུགས་བྱས་ནས་ང་རང་ཚོ་ས་ཆ་གཅིག་ད་ག་རང་ལ་ཡ་ཡང་ནས་ཡང་དུ་འཁོར་ལབ་ན་དེ་ག་རེ། འཁོར་སྟངས་དེ་ག་རེ། སྐྱེ་ཤི་སྐྱེ་ཤི། ད་སྐྱེས་ནས་སྐྱེ་བ་ལེན་སྟངས་དེ་ལ་ཡང་འདྲ་མི་འདྲ་བ། མི་ལུས་སྐྱེ་བ། དུད་འགྲོའི་སྐྱེ་བ། དམྱལ་བ་ཡི་དྭགས་ལྷ་མིན་དེ་འདྲའི་སྐྱེ་བ་འདྲ་མི་འདྲ་སྐྱེ། དེ་ནས་ཤི་ཡང་སྐྱེ་ཡང་ཤི། དེ་སྐྱེ་ཤི་བྱེད་ས་ཀྱི་ས་ཆ་དེ་ས་ཆ་ད་ག་རང་རེད། ས་ཆ་ག་རེ་འཁོར་བ་དེ། དེ་ན་འདི་འཁོར་བསྡད་ཀྱི་ཡོད་རེད་གསུངས་ཡོད། ད་འདི་འཁོར་བསྡད། འོ་དེ་འདྲའི་འཁོར་བསྡད་མཁན་གྱི་ཨ་ནི་འགྲོ་བ་ལ་དེ་ལ་ཡང་སྙིང་རྗེ་འགྱུར་བ་གང་ཡིན་པ་དེ་ལ་བསྡུས་པའི་ཚུལ་ལ་དེ་འདྲ་གསུངས་འདུག་བྱས་ན་དང་པོ་ང་རང་ཚོ་ལ་ཡ་བཀྲ་མི་ཤིས་པ་དང་ནད་ན་ཚ་སྡུག་བསྔལ་གྱི་རིགས་དེ་ཚོ་ཡོང་ལུགས་ཡོང་སྟངས་དེ་གསལ་པོ་གསུངས་འདུག་དེ། འོ་དེ་རེད། འདི་དང་མཚུངས་པ་བྱས་ནས་ད་གིན་སྟོང་ཉིད་70་པའི་མགོན་པོ་ཀླུ་སྒྲུབ་ཀྱིས་སྟོང་ཉིད་70་པའི་གཞུང་དྲངས་པ་དེ་འདུག་རྒྱུ་དང་རྐྱེན་ལས་སྐྱེ་དངོས་རྣམས། ཡང་དག་པར་ནི་རྟོགས་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12་འབྱུང་། རོ། དེ་ལས་ཡན་ལག་12་འབྱུང་། བྱས་ཙང་འདི་དང་ཆ་མཚུངས་པ་ཅིག་ཁ་ས་སློབ་དཔོན་འཕགས་པ་ལྷས། ཨཱརྱ་དེ་བ། འཕགས་པ་ལྷས་ཨ་ནི་དབུ་མ་400་པ་ནང་ལ་ཡང་ག་གསུངས་ཡོད་ལབ་ན། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། བྱས་ཙང་ཕྱོགས་གཅིག་ནས་བསམ་བློ་འདི་རེད་ཅིག་ངན་དགུ་ཅིག་འདྲེན་མཁན་ཚང་མ། ངན་དགུ་ལབ་ན་ད་ཅིག་ངན་པའི་རིགས་ཡོད་ཚད་ལོ། སྣ་འདྲེན་མཁན་གཙོ་བོ་དེ་གཏི་མུག་བདེན་འཛིན་དེ་ཆགས་འདུག་གཏི་མུག་བདེན་འཛིན་ལ་མཛུབ་གུ་བཙུགས་ས་གཙོ་བོ་དེ་ང་བདག་ཏུ་འཛིན་པ་དེ། ང་ལ་འཛིན་པ་དེ། ད་དེ་ཆགས་འདུག་གསུངས་ཡོད་རེད་བ། ཙང་ང་ལ་འཛིན་པ་དེ་ཤུགས་ཆེན་པོ་ཡོད་ཙང་འདིའི་དབང་གིས་ཨ་ནི་ལས་བསགས། ད་དེ་ལས་ཡན་ལག་12་བྱུང་གསུངས་ཡོད་དེ། དེ་ལས་ཡན་ལག་12་རེད་བ། ང་ལ་འཛིན་པ་ཤུགས་ཆེན་པོ་ཡོང་དུས་འདིའི་དབང་གིས་ལས་འདྲ་མི་འདྲ་བསགས་ཡོད་རེད་བ། ལས་ཡག་ག་ཡང་ཡོང་གི་ཡོད་རེད། ལས་སྡུག་ག་ཡང་ཡོང་གི་ཡོད་རེད། དཔེར་ན་མི་གསོད་ཁྲག་སྦྱོར་ཡོང་མི་གསོད་ཁྲག་སྦྱོར་ཡོང་གི་ཡོད་རེད། དེ་ང་ལ་འཛིན་པ་ཤུགས་ཆེན་པོ་ཡོང་དབང་གིས་ལས་ངན་པ་བསགས་རེད་བ། ཡང་ཅིག་སྐྱེ་བ་ཕྱི་མ་དོན་དུ་གཉེར་བ་དང་ཅིག་དེའི་སྟོབས་ཀྱིས་དགེ་བ་ལ་ཡང་འབད་པ་དེ་འདྲའི་ཡོང་གི་ཡོད་རེད། དེ་ཡང་ཡོང་ལུགས་ཡོང་སྟངས་དེ་ང་ཚོ་འཇིག་རྟེན་ཐ་མལ་པ་ལ་བཞག་ན་ང་ལ་འཛིན་པ་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་ལས་བཟང་ངན་སྣ་ཚོགས་བསགས་ཀྱི་འདུག་ཨ། ང་ལ་འཛིན་པ་ཤུགས་ཆེན་པོ་ཡོད་པའི་ལས་བཟང་ངན་སྣ་ཚོགས་བསགས་ཀྱི་རེད་དེ། མང་བ་དེ་ལས་ངན་པ་བསགས་ཀྱི་རེད་གསུངས་ཡོད། ད་ང་མང་བ་དེ་ལས་ངན་པ་བསགས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ན། ང་འདི་མཉམ་དུ་རོགས་པ་བྱས་ནས་བསྡད་མཁན་གྱི་རྣམ་པར་ཤེས་པ་སེམས་གཞན་དག་དེ་ཚོ་ཚང་མ་ ཅིག་འདི་རེད། མ་རུངས་པ་རྐྱང་རྐྱང་ཅིག་རེད་ལབ་པ་དེ་ལ་ཉོན་མོངས་ལབ་ཡ་དེ་རེད་བ། ད་ཆེ་མ་རུངས་ཉོན་མོངས་ལབ་ཡ་དེ་རེད། བྱས་ཙང་ང་འདི་མཉམ་དུ་རོགས་པ་བྱས་ནས་ཕན་ཚུན་རོགས་བྱས་ནས་བསྡད་མཁན་འདི་ལ་ཡང་མང་ཆེ་སེམས་མ་རུངས་པ་རེད། སེམས་མ་རུངས་པ་འདི་མགྱོགས་ཁོང་ཁྲོ་ཟ་ཡ་ཡིན་ནི་རེད། འདོད་ཆགས་སྐྱེ་ཡ་ཡིན་ནི་རེད། ཅིག་གི་ང་རྒྱལ་སླེབས་ཡ་ཡིན་ནི་འདི་མྱུར་བ་རེད། མགྱོགས་པ་རེད་ཅིག་ཡོང་གི་ཡོད་རེད། ང་ཚོ་མ་ཤུགས་ཆེན་པོ་ཡིན་ན་འདི་ཡོང་གི་འདི་སླེབས་ཚར་བའི་ཤུལ་ལ་ཡ། དེ་ལ་བརྟེན་པའི་གི་ཀུན་སློང་འདི་ངན་པ་ཡིན་པ་རེད། ཁོང་ཁྲོ་བཞག་ཁོང་ཁྲོ་ཤུགས་ཆེན་པོ་ཞིག་ཟ་གི་སོང་ན། ཀུན་སློང་ག་འདྲ་ཞིག་སླེབས་ཀྱི་རེད། ཡང་ན་ངས་ལན་སློག་དགོས། ཡང་ན་ངས་འཛིང་དགོས། ཡང་ན་བསད་དགོས། ཡང་ན་གཏུབ་དགོས། དེ་འདྲའི་གི་བསམ་བློ་ཅིག་ཀུན་སློང་དེ་ཞིག་སླེབས་ཡོང་ར། ཀུན་སློང་འདིའི་སྟོབས་ཀྱིས་སླེབས་པའི་ལས་དེ་ལ་ཡང་ལས་ངན་པ་རྐྱང་རྐྱང་ཞིག་རེད། འོ་དེ་གསུངས་ཡོད། བྱས་ན། མ་རིག་པ་དེའི་རྐྱེན་གྱིས་གཉིས་པ་ལས་བསགས་ཀྱི་འདུག་བ། ད་ལས་བསགས་ནས་ཨ་ནི་ལས་དེ་གི་འབྲས་བུ་དེ་ཨ་ནི་སྐྱེ་བ་ཕྱི་མ་ལ་ཉིང་མཚམས་སྦྱར་ཡོང་དུས་རྣམ་པར་ཤེས་པ་འདུག་དེ་ནས་གཟུགས་ཕུང་དང་དེ་མ་བང་ཚོགས་དེ་གི་དེ་བང་ཅིག་གྲུབ། དེ་བང་ཅིག་གྲུབ་ནས་ཨ་ནི་གང་ཅན་ཅིག་ནས་རྒན་འཁོགས་ཆགས། དེ་ཚོ་ཚང་མ་སྡུག་བསྔལ་རེད་གསུངས་ཡོད་རོ། རྒན་འཁོགས་ཆགས་སྡུག་བསྔལ། དེ་ནས་གང་ཟག་ཅིག་ནས་ཤི། ཡང་ཅིག་ཤི་རེད་དེ་ཕུང་པོ་བརྗེ་པོ་ལོག་པ་ནང་བཞིན་བྱས་ནས་རོ། ཤི་ལབ་དུས་ག་རེ་ལབ་ན་དཔེ་དེ། རིག་པ་རྒྱུན་ཆད་པ་དེ་འདྲ་གཏན་མེད་དུ་སོང་བ་དེ་འདྲ་མ་རེད་བ། རྩ་བ་ཉིད་མཛུབ་བཙུགས་ས་མེད་པར་བརླག་པ་དེ་འདྲ་དེ་མ་རེད་བ། ཤི་ལབ་དུས་ཁོ་ནང་གི་རྣམ་ཤེས་དེ་ཕུང་པོ་དེ་བཞག་ནས་ནང་གི་རྣམ་ཤེས་དེ་ཕུང་པོ་གཞན་དག་ཅིག་ལེན་ཡོང་དུས་ཕུང་པོ་འདི་དང་རྣམ་ཤེས་དེ་ཁ་བྲལ་བ་ཡིན་ཙང་ཤི་ལབ་རེད། ང་ཚོ་གི་མིང་དེ་ཅིག་གྲོངས་པ་རེད། ཤི་བ་རེད་ལབ་དེ་མཛུབ་བཙུགས་དེ་འདྲ་ཞིག་འདུག་ཟེར་གྱི་ཡོད་རེད་བ། ཨ་ནི་ཕུང་པོ་གཞན་དག་ལེན་གྱི་ཕུང་པོ་དེ་དེ་ལས་དྲག་ག་ཡོད་རེད་པས་ལབ་ན་ད། ད་ཐ་ན་ང་རང་ཚོ་མིའི་ལུས་འདུག་ཨ། ད་མིའི་ལུས་འདི་ཕར་བཞག་རྣམ་ཤེས་འདི་དང་ཁ་བྲལ་ནས་ཕུང་པོ་གཞན་དག་ཅིག་ལེན་ཡོང་དུས་ཕུང་པོ་གཞན་དག་དེ་ལེན་ཨ་ལས་ལེན་དང་མ་ལེན་གཙོ་བོ་རག་ལས་ས་དེ་ལས་ལ་རག་ཨ། ད་ལས་མང་བ་དེ་ངན་པ་ཡིན་དུས་ཨ་ནི་ཕུང་པོ་གཞན་དག་དུད་འགྲོའི་ཕུང་པོ་ཡིན་ཟེར་གྱི་རེད། ཕུང་པོ་གཞན་དག་དེ་ཡི་དྭགས་ཀྱི་ཕུང་པོ་ཡིན་ཟེར་གྱི་རེད། ད་དེ་འདྲའི་ཅིག་སླེབས་སོང་ན་ཨ་ནི། ད་ལྟ་མིའི་སྡུག་བསྔལ་དེ་དེ་ག་མང་པོ་ཞིག་འདུག་དཀའ་ངལ་དེ་ག་སོ། དེ་འདྲའི་ཅིག་སླེབས་སོང་ན་ནི། དཀའ་ངལ་ཚར་ཡ་མེད་མཁན་ཅིག་དཔེ་དེ་ཞོགས་ཀ་ནམ་ལངས་ནས་དགོང་དག་ས་མ་རུབ་བར་འདི། དཀའ་ངལ་རྐྱང་རྐྱང་སྡུག་བསྔལ་རྐྱང་རྐྱང་བ་དེ་ཕུང་དེ་འདྲའི་གི་ཕུང་པོ་བྱེད་པ། འོ་ད་དེ། གཉིས་པ་ལས་བསགས། དེ་ནས་རྣམ་ཤེས་ཕུང་ལས། དེ་ནས་འདི་ཡང་ཤི། དེ་ནས་ཡང་དེ་སྐོར་རྒྱབ་ནས་ལས། སྙེ་མ་ལས་ཅིག་ཡང་ཕུང་པོ་ཅིག་སྐྱེ། འོ་འདུག་སེ་ནི་དེ་ལས་ཡན་ལག་12་བྱུང་། བྱས་ཙང་མ་རིག་པའི་རྐྱེན་གྱིས་འཇིག་རྟེན་རྒུད་པ་ཡོང་སྟངས་དེ་གཅིག་དེ་ང་ཚོ་འཁོར་བ་ནང་ལ་ཡང་སེ་ཡང་སེ་སྐོར་རྒྱབ་སྟངས་གཅིག་རེད་བ། ཨ་ནི་འཇིག་རྟེན་རྒུད་པ་ཡོང་སྟངས་གཞན་དག་དེ་ང་ཚོ་སྡུག་བསྔལ་སྣ་ཚོགས་ཡོང་བསྡད་དེ་དེ་ཡང་མ་རིག་པ་ཡིན་རེད་བ། ད་སྐྱེ་བ་སྔ་མའི་མ་རིག་པའི་དབང་གིས་ལས་བསགས་ནས་སྡུག་བསྔལ་སྣ་ཚོགས་ཡོང་ཡ་ཅིག་ཡོད་རེད། མ་རིག་པའི་དབང་གིས་ཉོན་མོངས་དྲན་ནས་སྡུག་བསྔལ་སྣ་ཚོགས་ཡོང་ཡ་ཅིག་ཡོད་རེད་བ། ད་ང་ཚོ་ཚེ་འདི་ལ་ཡ་ཅིག་ནད་ན་ཚ་ཡོང་བ་དེ་གི་དེ། སྤྱིར་བཏང་སྐྱེ་འཕྲལ་གྱི་རྐྱེན་དེ་གི་དེ་ང་ཚོ་རྣམ་ཤེས་དང་ཟས་དང་སོགས་པ་དེ་ཚོ་རག་ལས་ཀྱི་རེད་དེ། རྐྱེན་རྩ་གཙོ་བོ་དེ་ཁོ་རྒྱུ་གཙོ་བོ་དེ་དེ་སྔོན་མ་སྐྱེ་བ་སྔ་མའི་ལས་དེ་རེད་ཟེར་གྱི་རེད་བ། བྱས་ཙང་སྐྱེ་བ་སྔ་མའི་ལས་ཀྱི་དབང་གིས་ང་ཚོ་ནད་ན་ཚ་དང་བཀྲ་མི་ཤིས་པ་ཡོང་གི་ཡོད་རེད། ད་ཚེ་ད་ག་རང་ཆ་བཞག་ན་གཅིག་གིས་ཁོང་ཁྲོ་ཤུགས་ཆེན་པོ་ཡོང་ནས་མི་དང་རྒྱག་རེས་རྒྱག་སྟེ་དེ་འདྲ་དང་གཅིག་སོ་སོའི་བློ་མ་བདེ་བ་དང་སོ་སོ་གཉེན་སྡུག་པོ་ད་སྡུག་བསྔལ་མང་པོ་ཅིག་ང་ཚོ་ཁ་སང་གྲངས་ཀ་བརྩིས་ཡིན་པ། གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ་དགྲ་སྡུག་པ་དང་འཕྲད་པའི་སྡུག་བསྔལ་ལབ་ཡ་ཅིག་ཡོད་རེད་ད། འོ་ད་འདི་གའི་འདི་ཚང་མ་ཚེ་འདི་རང་གི་ཐོག་ནས་འབྲེལ་བ་ཆགས་ཀྱི་འདུག་ཨ། གཙོ་བོ་ཡོང་ས་དེ་ཆགས་སྡང་རྨོངས་གསུམ་ལ་ཡོད། ཆགས་སྡང་རྨོངས་གསུམ་ནས་ཡོང་། ཆགས་སྡང་རྨོངས་གསུམ་གྱིས་ང་ཚོའི་ཀུན་སློང་འདི་ལ་ཡང་འགྱུར་བ་ཞིག་བཏང་། ཀུན་སློང་འདི་གིས་ཨ་ནི་དངོས་སུ་ལས་ཀ་བྱས་ཏེ་འགྱུར་བ་ཞིག་བཏང་འདུག་ཨ། ད་ཆགས་སྡང་རྨོངས་གསུམ་ཡོང་ཡ་དེ་ཡང་གཙོ་བོ་དེ་ང་ལ་ནི་ང་འཛིན་ཤུགས་ཆེན་པོ་ཡོད་ཡོང་གི་ཆགས་སྡང་རྨོངས་གསུམ་ཡོང་གི་ཡོད་གསུངས་འདུག་ཨ། ཇི་ལྟར་ཐུག་ས་གཙོ་བོ་དེ་གཏི་མུག་བདེན་འཛིན་དེ་ཐུག་ཡོད་རེད། བྱས་ཙང་མ་རིག་པ་ལ་ཚིག་འདི་གཙོ་བོ་འདིའི་རྩ་བ་མ་རིག་པ་ལ་ད་ཐུག་ས་གཙོ་བོ་དེ་རེད། ད་གཏི་མུག་བདེན་འཛིན། ད་གཏི་མུག་བདེན་འཛིན་དེ་མེད་པ་བཟོས་ན་ཨ་ནི་ཁོང་ཁྲོ་དང་ཅིག་དེ་འདོད་ཆགས་དང་ཁོང་ཁྲོ་ཉོན་མོངས་གཞན་དག་དེ་ཚོ་རེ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 ་ནས་དམིགས་སུ་བཀར་ནས་མེད་པ་བཟོས་མ་དགོས་པ། ཅིག་སྨན་གཅིག་གིས་ན་ཚ་གཅིག་10་མཉམ་དུ་དྲག་ཐུབ་མཁན་དེ་འདྲའི་སྨན་ཅིག་ཆགས་པ་རེད། གཏི་མུག་དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ཉོན་མོངས་གང་ཡིན་པ་དེ་གཏི་མུག་གཅིག་མཐོང་སོང་ན་འདི་བཅོམ་འགྲོ་གི་རེད། འོ་ད་འདི་གསུངས་ཡོད་རེད། ན་ང་ཚོ་འདི་འཁོར་བ་ལ་འཁོར་སྟངས་འདི་རྟེན་འབྲེལ་ཡན་ལག་12་ཀྱི་ཐོག་ནས། རྟེན་འབྲེལ་ཡན་ལག་12་འདི་ནམ་རྒྱུན་དེ་བསམ་བློ་བཏང་དགོས་ཀྱི་ཡོད་དྲ་མི་འདུག་ཉམས་ལེན་གནང་མཁན་ཚོ་ཡིན་ན་ད་ང་ཚོ་གཞུང་གི་ཐོག་ནས་སློབ་སྦྱོང་བྱས་པ་རེད། ད་འདི་ཧ་གོ་གི་ཡོད་རེད། མ་རིག་པ་འདི་རེད། ནི་དེ་ལས་འདི་རེད། རྣམ་པར་ཤེས་པ་འདི་རེད། ད་དེ་སེམས་སེམས་སྒང་ལ་སྐད་ཆ་ང་དང་པོ་སྐྱེ་དུས་ཨ་ནི་ང་ད་ལྟ་ན་དེ་ད་དེ་ལས་དང་ག་འདྲ་འབྲེལ་བ་འདུག་དེ་མ་རིག་པ་དང་ག་འདྲ་འབྲེལ་བ་འདུག་ད་ང་རྒན་འཁོགས་ཆགས་དུས་ཡང་གཅིག་གི་ན་གཅིག་མི་དགེ་བ་རྒྱུ་ལེན་བྱེད་དེ་མ་རིག་པ་དང་འབྲེལ་བ་ག་འདྲ་འདུག་ལས་དང་འབྲེལ་བ་ག་འོ་དེ་གས་དེ་ད་འཁོར་སྟངས་དེ་བསམ་བློ་འཁོར་བ་ཡིན་ན་ཨ་ནི། འཁོར་བ་ལ་ང་ཚོ་ད་འཁོར་བ་ལ་ཞེན་པ་ལོག་ལ་ཡ་བྱེད་པ། འཁོར་བ་ལ་ཞེན་པ་ལོག་ལ་ཡ་བསམ་བློ་དེ་དེ་ཚོ་བསམ་བློ་བཏང་ནས་ཡོང་གི་ཟེར་བ། བདེན་པ་བཞིའི་ཐོག་ནས་བསམ་བློ་བཏང་ཡིན་ན་སྡུག་བསྔལ་དང་ཀུན་འབྱུང་གཉིས་བར་དུ་བསམ་བློ་བཏང་ཡ་བ། ཉོན་མོངས་དང་ལས་གཉིས་ཀྱིས་སྡུག་བསྔལ་བྱུང་། ཡང་སྡུག་བསྔལ་ཡོང་གི་ཡོང་གི་ལ་ཡང་ལས་ངན་པ་ཞིག་ཡང་བསྐྱར་ཞིག་བསགས། ཡང་སྡུག་བསྔལ་བྱུང་། ཡང་ལས་ངན་པ་ཞིག་བསགས། ཡང་སྡུག་བསྔལ་བྱུང་། ཡང་འདུག་སེ་འགྲོ་ཡ་མེད་པ་ཞིག་སྐོར་ཁོ་དེ་ཞིག་གསུངས་ཡོད་རེད་བ། འོ་དེ་གས་ཀྱི་བསམ་བཏང་ཡོད་བྱས། ཨ་ནི་དབུ་མ་འཇུག་པའི་ཚིག་འདི། ཕན་ཐོགས་སྐོར་ཞིག་ལ་ཟེར་ནས། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདུ་ཤེས་ངོ་ལ་སོགས་ཡོངས་འཛིན་ཞིང་། རང་དབང་མེད་པར་ཉིད་ཀྱི་དབང་པོ་ལ་བརྟེན་ནས། འོ་དེ། འོ་དེ་རེད། ད་བསམ་བློ་བཏང་འདི་གི་ཨ་ནི་ཅིག་ཕན་ཐོགས་པ་ཅིག་བྱས། ཡང་འདི་འདྲའི་ཐོག་བསམ་བློ་མ་བཏང་ཞིང་ནམ་རྒྱུན་མ་ཕྱི་ལོགས་འགྲོ་དུས་ཅིག་འཆམ་འཆམ་འགྲོ་བ་དང་ག་རེ་བྱེད་འདི་འདྲའི་བསམ་བློ་བཏང་འཁོར་གི་མ་རེད། དེ་བསམ་བློ་མ་འཁོར་དུས་ཡང་མི་དེ་སྔོན་མ་གི་མི་དེ་ཁྲེལ་ཚོད་དེ་རང་འཇགས་བྱས། ཡང་ཅིག་དེ་འདྲའི་སྒང་བསམ་བློ་བཏང་དུས་དེ་སྔོན་མ་མི་ཁྲེལ་ཚོད་དེ་ཡང་དེའི་འགྱུར་བ་འགྲོ་གི་ཡོད་བཟོ་བྱས། ཡང་ཕྱི་ལོགས་འཆམ་པ་དེ་འདི་གའི་ཚང་མ་བྱས་ཡིན་དུས་རང་འཇགས་ཁྲེལ་ཚོད་བྱས་ཅི་ན་ཁྲེལ་ཚོད་ནུས་པ་ཐར་ཡ་མེད་མཁན་ཅིག་ཆགས་ཡ་རེད་འདུག་འོ་དེ་རེད། འཇིག་རྟེན་རྒུད་པ་ཇི་སྙེད་པ་འདིའི་རྩ་བ་མ་རིག་སྟེ་གསུངས་ཏེ། ད་གང་ཞིག་མཐོང་བས་དེ་ལྡོག་པ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས། ད་གང་ཞིག་མཐོང་བས་དེ་ལྡོག་པ་ལ་གང་ཞིག་གི་ཐ་སྙད་དུ་སྐད་ཆ་བཤད་པ་ནང་བཞིན་བྱས། མ་ཡིན་པ་རྟེན་འབྲེལ་དུ་བྱས། དེ་ལྡོག་པ་ལ་དེ་དེ་མ་རིག་པ་བྱས། ད་དེ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས། ཅི་ཡིན་དུས། རྟེན་ཅིང་འབྲེལ་བར་འབྱུང་བ་དེ། མ་རིག་པ་ལྡོག་བྱེད་ཀྱི་གཉེན་པོ། མ་རིག་པ་མེད་པར་བཟོ་མཁན་གྱི་གཉེན་པོ་ཏག་ཏག་དེ་རེད་པས་ལབ་ན། ཏག་ཏག་རང་དང་རིག་གི་ཡོད་མ་རེད་ལ། མ་རིག་པ་མེད་པར་བཟོ་མཁན་གཉེན་པོ་ཏག་ཏག་དེ་ལ་རིག་པ་ཡེ་ཤེས། མ་རིག་པའི་ཚིག་གི་ལྡོག་ཕྱོགས་དེ་རིག་པ་ཡེ་ཤེས། རིག་པ་ཡེ་ཤེས་ལ་རིག་པ་ཡེ་ཤེས་ལབ་ཡོད་དེ་ག་ལབ་ན། བདག་མེད་མངོན་སུམ་དུ་རིག་པའི་ཡེ་ཤེས། བདེན་མེད་རིག་པའི་ཡེ་ཤེས་རོ། སྟོང་ཉིད་རྟོགས་པའི་ཡེ་ཤེས་ལབ་པ། ད་རིག་པ་ལ་སྟོང་ཉིད་རྟོགས་པའི་ཡེ་ཤེས་ལབ་པ། རིག་པ་ཡེ་ཤེས་རོ། འོ་ད་འདི་མ་རིག་པ་ཏག་ཏག་ག་འདུག་འདུག་ཨ། འགལ་བ་ཅན་ཅིག་མ་རིག་པ་དང་འགལ་འདུ་ཏག་ཏག་འགྲོ་མཁན་གྱི་གཉེན་པོ་ལབ་དུས་འཛིན་སྟངས་འགལ་བ་ཅིག་དགོས་ཀྱི་ཡོད་ཟེར་བ། དེ་ལ་འདུག་བསམ་ཡ་དེ་དང་དེ་ལ་མི་འདུག་བསམ་ཡ་གཉིས་ཀྱི་བསམ་བློ་རྦད་དགག་ག་རོ། དེ་ལ་འདུག་བསམ་པའི་བསམ་བློ་དེ་ཡོད་ན་དེ་ལ་མི་འདུག་བསམ་པའི་བསམ་བློ་དེ་ཡོང་ཤེས་ཡ་དགོས་ཡོད་མ་རེད། དེ་ལ་མི་འདུག་བསམ་པའི་བསམ་བློ་དེ་ན་དེ་ལ་འདུག་བསམ་པའི་བསམ་བློ་དེ་ཡོང་ཤེས་ཡ་དགོས་ཡོད་མ་རེད། དེ་ལ་ཁོ་རང་གཉིས་བསམ་བློ་འཛིན་སྟངས་འགལ་བ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། གཉེན་པོ་ལབ་ཡ་དེ། མ་རིག་པ་མེད་པར་བཟོས་པ། གཏི་མུག་བདེན་འཛིན་མེད་པར་བཟོ་མཁན་གྱི་གཉེན་པོ་དེ་དེ་དང་ཏག་ཏག་འཛིན་སྟངས་འགལ་བ་ཞིག་དགོས་རེད། འཛིན་སྟངས་འགལ་བ་ཞིག་ཡོད་ན་ཨ་ནི་ས་ཆ་གཅིག་ནང་ལ་ཡང་མཉམ་དུ་བསྡད་ཐུབ་ཀྱི་མ་རེད། བདེན་མེད་དེ་ཡང་གོང་འཕེལ་འགྲོ་ཡོད་ན་བདེན་འཛིན་རང་བཞིན་གྱིས་ཁོ་བརླག་འགྲོ་ཡ་དེ་ཆགས་ཀྱི་ཡོད་རེད། ཡང་བདེན་མེད་བསམ་བློ་བཏང་མ་བཏང་དུས་བདེན་འཛིན་ཤུགས་ཆེན་པོ་མངོན་དུ་གྱུར་བསྡད་པ་དེ་ཆགས་ཀྱི་ཡོད་རེད། འཛིན་སྟངས་འགལ་བ་ལ་འགྱུར་བ། ནག་ཁུང་དང་སྣང་བ་དང་མུན་པ་ནང་བཞིན་ལ་ཡོད་ར། ནག་ཁུང་དང་འོད་ཡོད་པ་ནང་བཞིན་བྱས་ནས་དེ་ཞིག་ཡོད། འདི་ས་ཆ་དེ་ནག་ཁུང་རེད་ལབ་ན་དེ་ལ་སྣང་བ་ཡོད་མ་རེད། ས་ཆ་དེ་ལ་སྣང་བ་སླེབས་ན་འོད་མེད་པ་ཆགས་ཡོད་ར། ས་ཆ་གཅིག་སྒང་མཉམ་དུ་བསྡད་ས་མེད་པ་ནང་བཞིན་བྱས་ནས་སེམས་གཅིག་སྒང་ལ་ཡང་བདེན་པར་འཛིན་པའི་བསམ་བློ་དེ་དང་བདེན་པར་མེད་པའི་བསམ་བློ་གཉིས་མཉམ་དུ་ཡོང་ས་ཡོད། ད་བདེན་པར་མེད་པའི་བསམ་བློ་དེ་བདེན་པར་འཛིན་པའི་བསམ་བློ་དེ་མེད་པ་བཟོ་དགོས་ན། དེ་གི་འགལ་ཟླ་ཏག་ཏག་དེ་བདེན་པར་མེད་པའི་བློ་དེ་གོང་འཕེལ་བཏང་དགོས་རེད། བྱས་ཙང་ཞེན་ལྟ་དེ་རང་བཞིན་གྱིས་བརླག་འགྲོ་ཡ་ཆགས་ཀྱི་རེད། བྱས་ཙང་གཉེན་པོ་ལ་དེ་འདྲ་ཞིག་དགོས་རེད་གསུངས་ཡོད་རེད། འཛིན་སྟངས་ཏག་ཏག་འགལ་བ་ཅིག་རིག་པ་དང་མ་རིག་པ་ལ་ཚིག་ཁོ་རང་ལ་འགལ་འདུ་ཆགས་འདུག་བདེན་པར་འཛིན་པ་དང་བདེན་པར་མེད་པར་འཛིན་པ། རོ། བདེན་པ་འདི་ཚིག་ཁོ་རང་བཞིན་གྱིས་གྲུབ་པར་འཛིན་པ་དང་རང་བཞིན་གྱིས་མ་གྲུབ་པར་འཛིན་པ། ཚིག་འགལ་འདུ་ཡོད་པ་ནང་བཞིན་ཁོ་བསམ་བློ་འཛིན་སྟངས་ལབ་ན་ཁོ་བསམ་བློ་བཏང་སྟངས་ཀྱི་སྐད་ཆ་ཞིག་རེད་བ། ཚིག་བསམ་བློ་བཏང་སྟངས་ཁོ་རང་ནས་འགལ་འདུ་ཏག་ཏག་ཅིག་ཡོད་རེད། འོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་འདིའི་བསམ་བློ་བཏང་ཡོང་དུས་ཨ་ལས་རྟེན་འབྲེལ་བཞག་ནས། སྙིང་རྗེ་དང་བྱམས་པ་དང་བྱང་ཆུབ་ཀྱི་སེམས་དེ་ཚོ་གིས་མ་རིག་པ་མེད་པ་བཟོ་ཐུབ་ས་མ་རེད་བ། གང་ཡིན་ཟེར་ན། བྱང་ཆུབ་སེམས་དང་སྙིང་རྗེ་དེ་གས་དེ་མ་རིག་པའི་འཛིན་སྟངས་ཏག་ཏག་འགལ་བ་མ་རེད། སྙིང་རྗེ་ལབ་ཡ་དེ་དཔེར་ན་གཞན་སྡུག་བསྔལ་གྱི་སྣང་བ་མི་བཟོད་ནས། གཞན་སྡུག་བསྔལ་གྱི་སྣང་བ་མཐོང་བྱས་དེ་མི་བཟོད་པའི་གི་ འདི་དང་འབྲལ་འདོད་ཡོད་པའི་སེམས། ཡང་དེ་ལས་སྐྱོབ་འདོད་ཡོད་པའི་སེམས་ཅིག་རེད་མ་གཏོགས། ཁོ་བདེན་པར་འཛིན་དང་བདེན་པར་མ་འཛིན་གྱི་འབྲེལ་བ་སྐད་ཆ་མི་འདུག་མ་རིག་པ་ལ་དེ་བདེན་པར་འཛིན་པའི་སྐད་ཆ་ཞིག་རེད། རང་བཞིན་གྱིས་གྲུབ་པར་འཛིན་པ་བདེན་པར་འཛིན་པ་ཞིག་གི་རེད། བྱས་ན་བློ་འགལ་འདུ་ཏག་ཏག་མ་རེད། སེམས་འགལ་འདུ་ཏག་ཏག་མེད་དུས་བྱས་ཙང་བྱང་ཆུབ་སེམས་ཡིན་ནའི་སྙིང་རྗེ་ཡིན་ནའི་མ་རིག་པ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་དེ་བྱས་ཙང་ཚད་མ་རྣམ་འགྲེལ་ནང་ལ་ཡ། དཔལ་ལྡན་ཆོས་ཀྱི་གྲགས་པས་ཚད་མ་རྣམ་འགྲེལ་ནང་དེ་འདྲ་གསུངས་ཡོད་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། བྱམས་སོགས་བྱམས་པ་ལ་སོགས་པའི་སྙིང་རྗེ་ནང་ཚུད་ལ། བྱམས་པ་ལ་སོགས་པ་སྙིང་རྗེ་དང་བྱང་ཆུབ་སེམས་དེ་བྱས། རྨོངས་དང་འགལ་མེད་ཕྱིར་ལ་རྨོངས་པ་མ་རིག་པ་དང་འགལ་འདུ་མ་རེད། འགལ་བ་ཏག་ཏག་དེ་མ་རེད། འགལ་མེད་ཕྱིར། ཨ་ནི་ཤིན་ཏུ་ཉེས་པ་ཚར་གཅོད་མིན་ལ་དེ་རྩ་བ་ནས་སྤང་ཐུབ་པའི་གི་ཐུབ་མ་རེད། མ་རིག་པ་དེ་འགལ་འདུ་ཏག་ཏག་མེད་ཙང་མ་རིག་པ་དེ་རྩ་བ་ནས་སྤང་ཐུབ་མ་རེད་གསུངས། འདི་བསམ་བློ་བཏང་དུས་རྟེན་ཅིང་འབྲེལ་བར་འབྱུང་བ་ལ་དེ་ང་ཚོས་བསམ་བློ་ཕར་བཏང་གི་ཡོད། ད་དཔེར་ན་རྟེན་ཅིང་འབྲེལ་བར་འབྱུང་བ་ནང་ནས་རྟེན་འབྲེལ་ཕྲ་མོ་འདི་བསམ་བློ་བཏང་བ་ཡིན་ན། རྟེན་འབྲེལ་ད་རྒྱུ་འབྲས་རྟེན་འབྲེལ་གྱི་བསམ་བློ་བཏང་ན་འདི་གི་ད་མ་རིག་པ་ལ། བདེན་འཛིན་ལ་ཡང་རྒྱུ་འབྲས་རགས་པ། རྒྱུ་འབྲས་རགས་པ་དེ་མཐོང་བསྡད་ཚོད་ཀྱིས་བདེན་འཛིན་ལ་གནོད་མེད་པ་བྱེད། ད་ཁོ་མཐོང་མཁན་ལྟེ་བ་དེ་ག་ལབ་དགོས་རེད། མ་གི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་མཐོང་མཁན་གྱི་བློ་ཅིག་དགོས་རེད་བ། ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་ཡིན་པའི་ཕྱིར། མིང་རྐྱང་པ་མ་གཏོགས་ཁོ་རང་ངོས་ནས་གྲུབ་པ་ཅི་ཡང་མེད་པ་ཅིག་ཁོ་བློས་ཕར་བཞག་བཏགས་བཞག་པ་ཅིག་མ་གཏོགས་རང་ངོས་ནས་གྲུབ་པ་ཅི་ཡང་མེད་པ་ཅིག་མིང་རྐྱང་བཏགས་ཡོད་ཙམ་གྱི་ཤེས་པའི་བློ་དེ། དེ་ལ་ཡང་ཨ་ནི་རྟེན་འབྲེལ་ཕྲ་མོ་ཤེས་པའི་བློ་ལབ་ཡོད་རེད་བ། འདི་ཡང་བདེན་འཛིན་དང་འཛིན་སྟངས་ཏག་ཏག་འགལ་བ་ཆགས་ཀྱི་མི་འདུག་ཁོ་ག་ལ་མིང་གིས་བཞག་ཙམ་ཅིག་ཤེས་ཀྱི་ཡོད་རེད་མ་གཏོགས་བདེན་པར་འཛིན་པ་དང་བདེན་པར་མེད་པའི་སྐད་ཆ་བདེན་པར་མ་གྲུབ་པ་རེད་ལ་བསམ་བཏང་གི་ཡོད་མ་རེད། བསམ་བློ་ད་ག་རང་གིས་མིང་གིས་བཞག་ཙམ་རེད་བསམ་བློ་བཏང་གི་ཡིན། བསམ་བློ་ད་ག་རང་གིས་བདེན་པར་མ་གྲུབ་པ་རེད་བསམ་བཏང་གི་ཡོད་མ་རེད། རེད་བ། བྱས་ཙང་འཛིན་སྟངས་འགལ་བ་དེ་ལ་བདེན་པར་མ་གྲུབ་པ་རེད་ལ་བསམ་བཏང་གི་ཡོད་རེད། དེ་ཅི་ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བ་བསམ་བློ་བཏང་མཁན་གྱི་བློ་དེ་གིས་ཨ་ནི་མ་རིག་པ་དེ་ག་འདྲས་ཟློག་ཐུབ་ཀྱི་རེད། དེ་ཟློག་ཐུབ་མ་རེད། ད་གལ་སྲིད་ཟློག་མ་ཐུབ་པ་ཡིན་ན་ཨ་ནི་རྗེ་རིན་པོ་ཆེ་དེས་གང་ཞིག་མཐོང་བས་དེ་ལྡོག་པ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པས་རྟེན་ཅིང་འབྲེལ་བར་འབྱུང་བའི་ཐོག་ནས་ཨ་ནི་བདག་འཛིན་ལྡོག་གི་རེད། དེའི་ནང་བཞིན་བཅོམ་ལྡན་འདས་ཀྱིས་གསུངས་པ་རེད། འོ་འདི་གསུང་གི་ད་འདི་ག་རེ་ལབ་པ་ཡིན་ན། ད་འདི་དམིགས་བསལ་གྱི་ཚིག་བེད་སྤྱོད་བཏང་སྟངས་འདི། ད་རྟེན་འབྲེལ་མ་ཤེས་པ་ལ་སྟོང་པ་ཉིད་གནས་ཚུལ་ཤེས་ཡས་ཁོ་རང་ཡོད་མ་རེད་བ། རྟེན་འབྲེལ་འདི་ད་ཁ་སང་གི་གང་ཞུས་པ་ནང་བཞིན་འདི་མིན་ནང་བཞིན་བྱས། ཨ་ནི་འདི་དགོངས་འཇགས་བྱས་རྗེས་ནང་ལོགས་ལ་ག་ལྟ་དགོས་ཡ་ཅིག་རེད་བ། ད་འདི་མིན་མེད་ན་ནང་ལོགས་སུ་ཟེར་ནས་དེ་རྟེན་འབྲེལ་མ་ཤེས་ན་སྟོང་པ་ཉིད་གནས་ཚུལ་ཤེས་ཡས་ཁོ་རང་ཡོད་མ་རེད། ལྷག་པར་དུ་རྟེན་འབྲེལ་ཕྲ་མོ་མ་ཤེས་ན་སྟོང་པ་ཉིད་ཤེས་ཡ་ལ་ཡ་དེ་ཁག་པོ་ཞིག་ཡོད་རེད། ཡང་ན་མཐའ་གཅིག་ལྷུང་འགྲོ་རེད། ཡང་ན་ཐག་ཐག་ལྷུང་འགྲོ་རེད། ཡང་ན་ཕྱེད་ཐག་ལྷུང་འགྲོ་རེད་མ་གཏོགས། ཏག་ཏག་ཕྱེད་ཐག་གཉིས་ཀ་ལ་མ་ལྷུང་བ་བྱས་ནས་ཏག་ཏག་དེ་གཅིག་ལ་ཡང་བསམ་བློ་མི་འདྲ་བ་གཉིས་བཏང་ན་མ་གཏོགས། བསམ་བློ་མི་འདྲ་བ་བསམ་བློ་གཅིག་རང་གཅིག་གིས་དང་པོ་རང་ནས་འགོ་ཚུགས་དུས་ཁོ་རང་བསམ་བློ་གཅིག་སྟོང་པ་ཉིད་ལ་བསམ་བློ་གཅིག་པུ་བཏང་བཞག་པ་ཡིན་ན། གང་ཞིག་ལྷུང་འགྲོ་གི་རེད། ཟེར་དང་པོ་མིང་རྐྱང་བཏགས་ཡོད་ཙམ་བསམ་བློ་བཏང་། འདིའི་སྒང་ལ་སྣོན་པ་བརྒྱབ་བྱས་ཨ་ནི་སྟོང་པ་ཉིད་ཁོ་ཅི་ཡང་ཁ་ས་རང་ངོས་ནས་མ་གྲུབ་པའི་བསམ་བཏང་ཡོང་དུས་ཁོ་མཐའ་གཉིས་ལ་མ་ལྷུང་བ་ཏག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 ་བྱེད་ཀྱི་རེད། གསུངས་ཡོད་རེད། བྱས་ཙང་རྐྱེན་རྩ་འདི་སྟོང་པ་ཉིད་ཀྱི་གནས་ཚུལ་གོ་བ་ལེན་ཡ་ལ་ཡ། སྟོང་པ་ཉིད་རྟོགས་ཡ་ལ་ཡ། རྟེན་འབྱུང་ལ་ཡ། རྟེན་འབྲེལ་གྱི་རྣམ་གཞག་འདི་དང་རྟེན་འབྱུང་རྟོགས་པའི་བློ་འདི་ལ་རག་མ་ལས་རང་རེད། འདི་འདྲ་ཞིག་ལ་རག་ལས་འགྲོ་གི་འདུག་ཨ། འགོ་བཙུགས་ས་ཡ་དེ་ནས་བཙུགས་འདུག་ཨ། ལྷག་དོན་དུ་སྐབས་རེ་འདི་གསུངས་ཡོད། རྟེན་འབྱུང་གི་གོ་བ་དེ་ཡག་པོ་སླེབས་སོང་ན། རྟེན་འབྱུང་ཕྲ་མོའི་གོ་བ་དེ་ཡག་པོ་སླེབས་སོང་ན། ཨ་ནི་སྟོང་པ་ཉིད་ཤེས་ཡ་ལ་ཡང་རིགས་པ་ལོགས་སུ་བཀོད་མ་དགོས་པ་བྱས། ཡང་བསྐྱར་རིགས་པ་གཞན་དག་བཀོད་མ་དགོས་པ་བྱས། རྟེན་འབྱུང་ལས་བསམ་བློའི་ནང་རྟེན་འབྱུང་གི་གོ་བ་སླེབས་པ་ད་ག་རང་གིས་ཤུགས་རྒྱབ་བྱས། དེའི་སྟོབས་ཤུགས་ཀྱིས་སྟོང་པ་ཉིད་རྟོགས་ཐུབ་ཀྱི་རེད་ཟེར་གྱི། ཁ་སང་ལམ་གཙོ་རྣམ་གསུམ་ནང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། གསུངས་ཡོང་དུས་སྣང་བ་ལ་དེ་རྟེན་འབྱུང་རྟེན་འབྲེལ་དེ་རེད་བ། དེ་ཡིས་ཡོད་མཐའ་སེལ་གྱི་འདུག་ཡོད་མཐའ་སེལ་ལ་བདེན་འཛིན་གནོད་ཀྱི་འདུག་ད་སྣང་བས་ཡོད་མཐའ་སེལ་ལ་བདེན་འཛིན་གནོད་ལབ་ཡ་དེ་དངོས་སུ་གནོད་པའི་སྐད་ཆ་མ་རེད། འོ་བདེན་འཛིན་དངོས་སུ་གནོད་མཁན་དེ་སྟོང་པ་རང་གོ་གི་ཡོད་རེད། ཨ་ནི་བདེན་འཛིན་ལ་གནོད་ལབ་ཡ་དེ། སྣང་བ་རྟེན་འབྲེལ་ཤེས་པའི་བློ་དེ་གིས་རང་ཤུགས་ཀྱིས་སྟོང་ཉིད་རྟོགས་པའི་བློ་དེ་དྲན་ཡོང་བྱས། དེ་གིས་བདེན་འཛིན་གནོད་ཀྱི་ཤེས་ཡོད་པ། བསམ་བློ་གཞན་དག་རྒྱུ་མཚན་གཞན་དག་བཀོད་མ་དགོས་པ། སྣང་བ་རྟེན་འབྲེལ། རེད་བ། ད་རེད་ད་ང་ཚོ་དཔེ་ཡག་པོ་ཅིག་རག་མི་འདུག་ད་གང་ལྟར་འགྲིག་གི་འདུག་རང་ཤུགས་ཀྱིས་གཅིག་གཅིག་ལ་ངེས་པ་འདྲེན་ཐུབ་པ་ཅིག་སྟོང་པ་བསམ་བློ་བཏང་ཡོང་དུས་ཨ་ནི་རྟེན་འབྱུང་ལ་ཡང་ངེས་པ་འདྲེན་ཐུབ་པ་ཅིག་རྟེན་འབྱུང་བསམ་བློ་བཏང་ཡོང་དུས་སྟོང་པ་ལ་ངེས་པ་འདྲེན་ཐུབ་པ་ཅིག་གཅིག་གིས་གཅིག་གི་ཕན་ཚུན་གྲོགས་བྱེད་པ་ཆ་ནས་ཨ་ནི་སྟོང་པའི་མེ་ལྟ་ཟེར། སྣང་བའི་ཡོད་མཐའ་སེལ་ཟེར་ཡོད། སྣང་བའི་ཡོད་མཐའ་སེལ་ལབ་ཡ་དེ་དང་ད་ལྟ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་མ་རིག་པ་སེལ་ལབ་ཡ་གཉིས་གཅིག་པ་རེད། ཁྱེད་རང་རྟེན་ཅིང་འབྲེལ་བར་འབྱུང་བའི་མ་རིག་པ་སེལ་ལབ་ཡ་དེ་གོ་བ་དེ་ག་འདྲ་ཞིག་ལེན་དགོས་ལབ་ན། རྟེན་འབྲེལ་ལས་བརྟེན་རྟེན་འབྲེལ་གྱི་གོ་བ་སླེབས་པའི་སྟོབས་ཀྱིས་སྟོང་པ་དྲན། སྟོང་པ་དྲན་པའི་སྟོབས་ཀྱིས་མ་རིག་པ་མེད་པ་བཟོ་གི་རེད་ཤེས་འོང་སོང་། བྱས་ན་རྟེན་འབྲེལ་མེད་ན་སྟོང་པ་དྲན་ཡ་མེད་པ་རེད། སྟོང་པ་དྲན་ཡ་མེད་ལབ་ན་དེ་ང་ཚོ་ཡང་སེམས་ལ་དྲན་པའི་སྐད་ཆ་མང་པོ་བྱས། ཐག་པས་ཡར་དྲན་ལ་སྟོང་པའི་ངེས་ཤེས་སླེབས་ཐུབ་ཡ་ཡོད་མ་རེད་ཅེས། འོ་ད་དེའི་ཐོག་ནས་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ལ་དེ་ཁོ་དེ་མིན་ཡིན་དེ་མ་སོང་ནས་གཙོ་བོ་དེ་མགོ་ཚོས་ཡ་ཆེད་དུ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས། དེ་ཟེར་གྱི་ཡོད་རེད། ད་དེ་ཡང་རྗེ་རིན་པོ་ཆེ་གིས་སྟོང་པ་ཅིག་སྟོང་པའི་མིང་ལ་ཡང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ནས་མིང་བཏགས་པ་དེ་ཡང་རང་བཟོ་མ་རེད། དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལ་གསུངས་ཡོད་རེད། ད་གང་ཅི་གཙོ་བོ་གཏུགས་ས་དེ་ཅིག་རྒྱ་གར་གྱི་པཎ་གྲུབ་གཞུང་གཏུགས་ནས་ད་སངས་རྒྱས་ཀྱི་བཀའ་ཅིག་དེ་ནས་མར་རྒྱ་གར་གཞུང་གི་པཎ་གྲུབ་གཞུང་གཏུགས་དགོས་ར། དེ་མ་གཏུགས་ན་སུ་ཡིན་ནའི་ཁས་ལེན་ཁོ་རང་ཡོད་མ་རེད། རེད་བ། ཆུ་ཁོལ་གང་འཐུང་ལབ་ནས་སངས་རྒྱས་ཀྱིས་མ་གསུངས་པ་ཅིག་དེ་མ་བཟོ་བཅོས་རྒྱག་གི་འདུག་ན་ཁས་ལེན་ཡོད་མ་རེད། ཨ་ནི་སངས་རྒྱས་ཀྱི་ལུང་གིས་ཟིན་པའི་གི་ཨ་ནི་འཕགས་པ་ཐོགས་མེད་དང་མགོན་པོ་ཀླུ་སྒྲུབ་ལ་སོགས་པའི་དེ་དག་གིས་ཅིག་འགྲེལ་བཤད་མ་བརྒྱབ་པ་ཅིག་ཨ་ནི་ཅིག་འདི་དང་མ་མཐུན་པ་ཅིག་བཤད་ཀྱི་འདུག་ན་ཁས་ལེན་ཡོད་མ་རེད། དེ་གཏུགས་ས་ཚང་མ་དེར་གཏུགས་འདུག་ཡོད། ད་དེ་ག་རེ་མོ་ག་རེ་བཤད་པ་ནི་དེ་དང་མཐུན་གྱི་འདུག་ན་དེ་འགྲིག་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་གིས་བསྟན་ཚར་བ། དེ་ཉིད་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་མ་འོངས་པར་དེ་འདྲའི་ཞིག་ཡོང་གི། འདི་ངའི་སངས་རྒྱས་བསྟན་པ་དེ་ཇི་མ་ཇི་བཞིན་སྤུས་དག་པོ་རྒྱས་པ་ཅིག་རེད་ཟེར་དུས་ནི། དེ་ཚོར་བརྟེན་དགོས་འདུག་བྱས་ཙང་རྗེ་རིན་པོ་ཆེ་ད་ལྟ་རྟེན་འབྱུང་ལ་ཡང་སྟོང་པ་ལ་ཡང་རྟེན་འབྲེལ་གྱི་རྟེན་འབྱུང་གི་མིང་བཏགས་བཞག་ཅིག་ཡང་རྟེན་འབྱུང་ལ་སྟོང་པའི་མིང་བཏགས་བཞག་ཅིག་ད་ལྟ་རྟེན་འབྱུང་ལ་སྟོང་པའི་མིང་བཏགས་པ་གང་ཞིག་མ་རིག་པ་རྟོགས་པ་ཅིག་ཡིན་དུས་རྟེན་འབྱུང་རེད་ལབ་དུས་དོན་དག་ངོ་མ་སྟོང་པ་དེ་ཡིན། སྟོང་པ་རྟོགས་སྟོང་ཉིད་རྟོགས་པའི་བློ་དེ་ཡིན། མ་རིག་པ་རྟོགས་པ་བྱེད་དགོས་པ། ད་ཡིན་ནའི་རྟེན་འབྱུང་མིང་བཏགས་ཡ་དེ་ད་རང་བཟོ་མ་ཡིན་པ་དེ། འདི་གཅིག་པ་གཅིག་དབུ་མ་བཞི་བརྒྱ་པའི་ནང་ལ་འཕགས་པ་ལ་དབུ་མ་བཞི་བརྒྱ་པའི་ནང་ལ་དེ་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་ནི་མཐོང་ན་གཏི་མུག་འབྱུང་མི་འགྱུར། རྟེན་འབྲེལ་མཐོང་སོང་ན་གཏི་མུག་ཡོང་གི་མ་རེད། གཏི་མུག་ལ་དེ་གཏི་མུག་བདེན་འཛིན་མ་རིག་པ་ཡོང་གི་མ་རེད། ཚིག་གཅིག་པ་གཅིག་རྐྱང་བེད་སྤྱོད་བཏང་སོང་། རྟེན་འབྲེལ་མཐོང་བའི་སྟོབས་ཀྱིས་མ་རིག་པ་ལྡོག་གི་རེད་ལབ་ཡ་དེ་དང་། རྟེན་ཅིང་འབྲེལ་བར་འབྱུང་བ་དེ་མཐོང་ན་གཏི་མུག་ཡོང་གི་མ་རེད་ལབ་ཡ་གཉིས་དེ་ཚིག་གཅིག་པ་གཅིག་རྐྱང་ཆགས་སོང་། དེའི་ཕྱིར་འབད་པས་ཀུན་གྱིས་ཏེ། གཏམ་འདི་ཁོ་ན་བསྙད་པར་བྱ། དབུ་མ་བཞི་བརྒྱ་པའི་ནང་དེ་གསུངས་སོ། དེ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེས་ནང་ལ་ཡང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། རྟེན་ཅིང་འབྲེལ་བར་འབྱུང་བ་གང་ཡིན་པ་དེ་སྟོང་པ་ཉིད་དུ། དེ་ནི་རྒྱུ་བཅས་དག་པ་སྟེ། འདི་ནི་དབུ་མའི་ལམ་ཡིན། དབུ་མའི་ལམ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡང་། འདི་སྟོང་པ་ཉིད་དེ་ཡང་དེ་རེད། དབུ་མའི་ལམ་དེ་ཡང་དེ་རེད་གསུངས་སོ། ཨ་ནི་རིགས་པ་དྲུག་ཅུ་པ་ཡིན་ན་རིན་ཆེན་ཕྲེང་བ་ཡིན་ན་ཅིག་དེ་པ་ཅིག་གི་གཞུང་དེ་ནང་ཡང་མགོན་པོ་ཀླུ་སྒྲུབ་ཡང་དེ་གསུངས་པ། སྟོང་པ་ཉིད་དང་རྟེན་འབྱུང་དང་དབུ་མའི་ལམ་དུ་དོན་གཅིག་པ། གསུང་མཆོག་མཚུངས་པ་མེད་པ་ཡང་སངས་རྒྱས་དེ་ལ་ཕྱག་འཚལ། སྟོང་པ་ཉིད་རྟེན་འབྱུང་དབུ་མའི་ལམ་གསུམ་དོན་གཅིག་པ་གསུང་མཁན་གྱི་གསུང་གི་མཆོག་གསུངས་པ་མ་ཟད་གསུངས་པ་ན་ནི་སྤུས་དག་པོ་གསུངས་པ་དེ། ཨ་ནི་སངས་རྒྱས་དེ་ལ་ཕྱག་འཚལ་བ་རེད། གསུངས་ཡོང་དུས་ཁོ་རང་ཚོ་གི་གཞུང་ནང་ལས་དེ་ཚིག་འདི་འདུག་ཨ། རྟེན་འབྲེལ་ལ་ཡང་སྟོང་པའི་མིང་བཏགས་དེ་ཡང་དང་། སྟོང་པ་ལ་རྟེན་འབྲེལ་གྱི་མིང་བཏགས་དེ་ཡང་འདུག་ཨ། དེ་ཡོད་དུས་ད་དེ་རྒྱུ་མཚན་ཡོད་ད་རེད་རེད། སྟོང་པ་ཉིད་དང་རྟེན་འབྱུང་གཅིག་པ་གཅིག་རྐྱང་རེད་ལབ་ཀྱི་ཡོད་མ་རེད་དེ། སྟོང་པ་ཉིད་མགོ་ཚོས་ལ་རྟེན་འབྱུང་ཕྲ་མོ་མགོ་ཚོས་དགོས་ཡོད། རྟེན་འབྱུང་ཕྲ་མོ་མགོ་ཚོས་ན་སྟོང་པ་ཉིད་ལ་ངེས་པ་རང་སྟོབས་ཀྱིས་འདྲེན་ཐུབ་པ་ཅིག་སྟོང་པ་ཉིད་ཡག་པོ་མགོ་ཚོས་ན་རྟེན་འབྱུང་ཕྲ་མོ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ཐུབ་པ་ཅིག་དེ་གཉིས་ཅིག་ཁྱད་པར་ཕྲ་མོ་ཅིག་མ་ཞིག་མེད་པའི་བཟོ་འདྲ་ཅིག་འོ་དེ་འདྲའི་ཅིག་གི་ཐག་ཉེ་པོ་ཞིག་ཡོད་པ་ཅིག་གིས་ཤེས་དགོས་ར། དེ་དེ་འདྲ་རེད་ཟེར་གྱི་ཡོད་ཟེར་ན། དེའི་རྒྱུ་མཚན་ལ་བརྟེན་ནས་སྣང་བའི་ཡོད་མཐའ་སེལ་སྟོང་པ་མེད་མཐའ་སེལ་ལ་ཅིག་དེ་ལས་རོ། འོ་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་ནི་མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པས་ཀུན་གྱིས་ཏེ། གཏམ་འདི་ཁོ་ན་བསྙད་པར་བྱ། ལབ་ཀྱི་དང་། ག་ས་སྟོང་པ་ཉིད་དང་རྟེན་ཅིང་འབྲེལ་དབུ་མའི་ལམ་དུ་བྱེད་པ་སུམ་ཅུ་མཚུངས་པ་མེད་པ་སངས་རྒྱས་དེ་ལ་ཕྱག་འཚལ་ལོ་གསུང་ཡ་དེ་དང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ། དེ་ནི་རྒྱུ་འབྲས་བརྟག་པ། དེ་ནི་དབུ་མའི་ལམ་ཡིན་ནོ་གསུང་ཡ་དེ་གི་ཚིག་ཚང་མ་དོན་དག་གཅིག་པ་རེད་བ། འོ་ད་གང་ལྟར་ཡང་ཉིད་རྟེན་འབྲེལ་ལ་ཡང་སྟོང་པའི་ཚིག་གིས་བསྟན་པ་གཅིག་ད་མ་རིག་པ་དངོས་སུ་ལྡོག་པ་བྱེད་མཁན་དེ་སྟོང་པ་རང་བྱས། དེ་ནས་རྟེན་འབྲེལ་གྱི་མ་རིག་པ་ལྡོག་པ་བྱེད་མཁན་ལ་དེ་དངོས་སུ་ལྡོག་པ་མ་བྱས་ནས་བརྒྱུད་ནས་ལྡོག་པ་བྱེད་མཁན། རྟེན་འབྲེལ་སྟོང་པ་དྲན་སྟོང་པའི་མ་རིག་པ་ལྡོག་པ་བྱེད་མཁན། འོ་བདེན་འཛིན་ལྡོག་པ་བྱེད་མཁན་འོ་དེ་རེད། འོ་ད་འདི་ཁ་སང་ང་ཚོས་རྒྱུ་འབྲས་ལྷག་འཕྲོས་དེ་བྱས། རྟེན་འབྱུང་གསུངས་པའི་དགོས་པ་དེ་རེད་བ། ད་འདི་བ་གི་ཚིག་འདི་རེད་བ། འདི་བ་གི་ཚིག་འདི་ག་རེ། འོ་ད་དེ་ཚེ་བློ་དང་ལྡན་པ་ཡིས་རེད་བ། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། ཁྱོད་ཀྱིས་བསྟན་པའི་མ་བྱེད། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། འོ་དེ། ད་འདི་ག་རེ་གསུང་གི་ཡོད་ལབ་ན། ཟབ་མོ་སྟོང་པ་ཉིད་དེ་ཨ་ནི་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པའི་ནང་ནས་སྙིང་པོ་དེ་རེད། སྙིང་པོ་གཙོ་བོ་དེ་རེད་གསུངས་ཡོད་ད། ད་དེ་ཁ་སང་ང་ཚོ་ཕ་གིའི་ལམ་གཙོ་ཞུས་པའི་སྐབས་ལ་མང་པོ་ཞུས་ཚར་བ། ལམ་གྱི་སྲོག་ཤིང་འདྲ་བོ། སྲོག་འདྲ་བོ་དེ། ལམ་ལྔ་ས་བཅུ་གཅིག་གི་ཐར་པ་དང་ཐམས་ཅད་མཁྱེན་པ། རིགས་དང་ཕར་ཕྱིན་དྲུག་ག་རེ་མང་པོ་ག་རེ་ཉམས་ལེན་ཡིན་ནའི་ཉམས་ལེན་གྱི་དེ་གའི་དེ་གི་གཞི་རྩ་གཙོ་བོ་དེ་སྟོང་པ་ཉིད་ཡིན་པ་དེ་ད་ང་ཚོ་ཞུས་ཡིན་པ། ད་ལྟ་འདི་བ་ཡི་རོབ་རོབ་ཞུས་བྱུང་ལ། ད་སྟོང་ཉིད་དེ་རྨང་གཞི་དེ་རེད། སྟོང་པ་ཉིད་དེ་ཡོད་ཙང་ཨ་ནི་གཅིག་འགྱུར་བ་འགྲོ་གི་ཡོད་པ་ཞིག་མཐོང་གི་ཡོད་རེད། སྟོང་པ་ཉིད་དེ་ཡོད། སྟོང་པ་ཉིད་དེ་མགོ་ཚོས་ཙང་ཨ་ནི་གཅིག་གིས་གཅིག་ལ་རག་ལས་པ་དང་། གཅིག་གིས་རྒྱུ་རྐྱེན་ལ་རག་ལས་པ་དང་། ཆ་ཤས་ལ་རག་ལས་པ་དེ་མཐོང་གི་ཡོད་རེད། ཆ་ཤས་ལ་རག་ལས་པ་དང་རྒྱུ་རྐྱེན་ལ་རག་ལས་པ་མཐོང་ཡོང་དུས་འགྱུར་བ་འགྲོ་གི་ཡོད་པ་ཞིག་མཐོང་གི་ཡོད་རེད། འགྱུར་བ་འགྲོ་གི་ཡོད་པ་ཞིག་མཐོང་དུས་སྡུག་བསྔལ་འདི་ལས་ག་ས་བདེ་བ་འདི་ལས་ཡག་ཅིག་དགོས་ཀྱི་ཡོད་པ་ཅིག་ཨ་ནི་ཐར་པ་ཐམས་ཅད་མཁྱེན་པ་འགྲོ་བ་མཐོང་གི་ཡོད་རེད། དེ་ག་དེ་མཐོང་ཡག་གི་གཙོ་བོ་གཞི་རྩ་དེ་སྟོང་པ་ཉིད་ཀྱི་ལྟ་བ་ཡག་པོ་མགོ་ཚོས་ནས་ཡོང་གི་འདུག་ཨ། འོ་བྱས་ཙང་ལམ་གྱི་སྲོག་ཤིང་འདྲ་པོ་ཡིན་ལ་འདི་རེད། ད་དེ་འདྲ་འདི་ནང་ལ་ཡང་བསྟན་པའི་སྙིང་པོ་ཡིན་གསུངས་འདུག་ཨ། བསྟན་པའི་སྙིང་པོ། ད་སངས་རྒྱས་བསྟན་པ། སངས་རྒྱས་ཀྱི་བསྟན་པ་ལབ་ཡོང་དུས་སྤྱིར་བཏང་ང་ཚོ་ད་ལྟ་ཧོབ་ཁ་ལ་བསམ་བློ་བཏང་ཡོང་དུས་སངས་རྒྱས་ཀྱི་བསྟན་པ་ལབ་དུས་ག་འདྲ་ཞིག་བསམ་བློ་འཁོར་ཡོད་ན། སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་ཡིན་དེ་ལ། ཡང་ན་སངས་རྒྱས་ཀྱིས་གསུངས་པའི་ཆོས་མ་དཔེ་ཆ་པར་བརྒྱབ་བཞག་པ་དེ་ཡིན་དེ། དེ་འདྲའི་ཅིག་ལ་བསམ་བློ་འཁོར་ཡོད་ན་ག་འདྲ་ཡིན་ན། དེ་བྱས་ན་ཨ་ནི་ཡང་ཆ་ཚང་ཅིག་བསམ་བཏང་ཚོད་ནས་དེ་རེད། དེ་སངས་རྒྱས་བསྟན་པ་རེད་ཆགས་ཀྱི་ཡོད་རེད། དེ་ནས་ཆ་ཚང་ཅིག་བློ་ལ་སངས་རྒྱས་བསྟན་པ་ཆ་ཚང་ཅིག་བསམ་བཏང་ཚོད་ཡོད་མ་རེད། སངས་རྒྱས་བསྟན་པ་ཆ་ཚང་ཅིག་བསམ་བཏང་ཡོད་ན། ཨ་ནི་དཔེ་ཆ་པར་བརྒྱབ་བཞག་རྒྱུ་གཅིག་པུ་མ་ཡིན། སངས་རྒྱས་དེ་དཔེ་ཆ་པར་བརྒྱབ་གཞི་རྩ་སངས་རྒྱས་ཀྱི་གསུང་དེ་གཅིག་པུ་མ་ཡིན། སངས་རྒྱས་ཀྱི་གསུང་དེ་ཉམས་ལེན་བྱས་ནས་དེ་ནང་བཞིན་ཅིག་སངས་རྒྱས་ཁོ་རང་དང་འདྲ་པོ་ཅིག་རྟོགས་པ་རྒྱུད་ལ་སྐྱེས་བསྡད་པ་འདི་ག་དེ་སངས་རྒྱས་བསྟན་པ། དཔེར་ན། སྐྱབས་འགྲོ་གསུངས་པའི་ལུང་ཅིག་ཡོད་པ། སྐྱབས་འགྲོ་གསུངས་པའི་ལུང་དེ་སངས་རྒྱས་ཀྱི་བསྟན་པ་རེད། ད་སྐྱབས་འགྲོ་གསུངས་པའི་ལུང་འདི་ལ་བརྟེན་ནས་གང་ཟག་དེ་གིས་སྐྱབས་འགྲོ་ཉམས་ལེན་ཡག་པོ་བྱས་ནས་རྒྱུད་ལ་ཡང་སྐྱབས་འགྲོ་སྐྱབས་ཡུལ་དཀོན་མཆོག་གསུམ་ལ་ཡང་ཅིག་ཤེས་པའི་དད་པ་ཅིག་ཐོབ་པ་ཡིན་ན་དེ་དད་པ་དེ་རྟོགས་པའི་རྟོགས་པ་རེད། དེ་ཡང་སངས་རྒྱས་བསྟན་པ་རེད། དེ་སངས་རྒྱས་བསྟན་པ་ལ་ཡང་དེ་ཕྱིའི་གསུང་ཆོས་ཅིག་དང་པོ་ཏི་ཅིག་གཅིག་པུ་མ་ཡིན་པར་ནང་གི་རྟོགས་པའི་ཐོག་ནས་བཤད་དོ། འོ་དེ་ཡིན་དུས། བསྟན་པའི་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་བོད་ལ་བཞུགས་པའི་བསྟན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། སངས་རྒྱས་ཀྱི་བསྟན་པ་ལ་དེ་ལ་ཡང་ལུང་གི་བསྟན་པ་གཅིག་ཡོད་རེད། རྟོགས་པའི་བསྟན་པ་གཅིག་ཡོད་རེད། ལུང་གི་བསྟན་པ་དེ་སངས་རྒྱས་ཀྱི་གསུང་ཆོས་ཕུང་བརྒྱད་ཁྲི། ཡང་ན་འཁོར་ལོ་དང་པོ་གཉིས་པ་གསུམ་པ་གསུང་གི་ཆོས་ཕུང་བརྒྱད་ཁྲི་བྱས་ལུང་རྟེན་འབྲེལ་དེ་གསུམ། དེ་གའི་དེ་ཚང་མ་སངས་རྒྱས་གསུང་རེད། ལུང་གི་བསྟན་པ་རེད་བ། ད་ཡུམ་རྒྱས་འབྲིང་བསྡུས་གསུམ་འདི་མ་དཔེ་ཆ་པར་བརྒྱབ་བཞག་པ་དེ་ཡང་ད་ལུང་གི་བསྟན་པ་ཆགས་འགྲོ་ནས་འགྲིག་གོ། ད་དེ་ལུང་གི་བསྟན་པ་ཆགས། ད་རྟོགས་པའི་བསྟན་པ་ལ་སོ། རྟོགས་པའི་བསྟན་པ་ལ་དེ་ལུང་གི་བསྟན་པ་དེ་ཉམས་སུ་ལེན་ནས་ཨ་ནི་རྒྱུད་ལ་ཡང་ཅིག་ཉམས་རྟོགས་རྟོགས་པ་དེ་སྐྱེ་ཡོང་དུས་དད་པ་ནས་འགོ་བཙུགས་བྱས་དད་པ་སྐྱེ་བ་དང་ཨ་ནི་བྱང་ཆུབ་སེམས་སྐྱེ་བ་དང་སྙིང་རྗེ་ཞུགས་པ་དང་དེ་ག་དེ་རིམ་བཞིན་རྟོགས་པའི་བསྟན་པ་སྐྱེ་ཡོང་བ།